ཁེ་ན་ཌ་བོད་སྐད་རྒྱང་སྲིང་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་རིང་ལེ་ཚན་ནང་ལོགས་ལ་ཡ་ཨ་ནི་ཁེ་ན་ཌའི་ནང་ལོགས་ལ་ད་ད་ལྟ་བོད་མི་སླེབས་བྱས་ཨ་ནི་ལོ་70་གཡས་གཡོན་འདྲ་འགྲོ་གི་ཡོད་རེད། ད་ལྟ་ད་ཐོག་མ་ཁེ་ན་ཌའི་ནང་ལོགས་ལ་ཡ་ཨ་ནི་གཅིག་ད་ལྟ་བྱམས་པ་གླིང་རྒན་གསོ་ཁང་ཞིག་འདུག་ད་ཅིག་བསྐྲུན་ཡ་ཐབས་ཤེས་བཏང་བྱས་ཁོང་རྣམ་པ་ཚོ་སྐུ་ལས་སྐྱོན་དང་སྐྱོན་བཞིན་པ་རེད་ཤག་དེ་འདྲ་སོང་ཙང་དེ་རིང་ཁོང་རྣམ་པ་ཚོ་ལ་ཡ་དུས་ཚོད་གནང་རོགས་བྱས་ཞུས་བྱས་ཨ་ནི་དེའི་སྐོར་ལ་ཡ་རྒྱུས་ལོན་ཅིག་ཞུ་ཡ་ཡིན། ཨ་ནི་ཁོ་རང་བསོད་ནམས་ཆོས་ལྡན་ལགས་རེད། ཁྱེད་རང་མཚན་ག་རེ་ཡིན། ངའི་མིང་སྐལ་བཟང་ཡིན། ཁྱེད་རང་མཚན་ག་རེ་ཡིན། ཐོག་མའི་བསམ་བློ་འཁོར་སྟངས་འདྲ་བོ་ཅིག་དང་ཨ་ནི་དེ་ནས་མར་ལས་གཞི་ག་འདྲས་ཅིག་འགོ་བཙུགས་མིན་སྐོར་ངོ་སྤྲོད་ཅིག་གནང་ན་འགྲིག་རེད། ད་བྱམས་པ་གླིང་འདི་སྔོན་མའི་དང་པོའི་གི་ད་འཆར་གཞི་འདི་བསམ་བློ་ལ་ག་འདྲས་སེ་འཁོར་བ་རེད་ལབ་ན། ང་རང་འདི་ནམ་རྒྱུན་ལྟོ་གོས་ཀྱི་ལས་ཀ་འདི་མི་རྒན་པ་མཉམ་དུ་ལས་ཀ་བྱེད་ཡ་དེ་ཡིན། འདི་བྱས་ནས་ད་ལོ་16་17་འགྲོ་གི་འདུག་ཨ་ནི་སོ་སོའི་གི་མི་རིགས་ཀྱི་མི་རྒན་པ་དེ་ཚོ་ལ་ཡ་མཉམ་དུ་བྱས་ནས་ཨ་ནི་སུ་རུག་རུག་བྱས་ནས་རྒན་པ་ཆགས་དུས་སུ་རུག་རུག་བྱས་ནས་ཨ་ནི་བཞུགས་ཡ་གི་གོ་སྐབས་ཅིག་རག་ན་ཨ་ནི་དཔེ་you know ཡག་པོ་ཡོང་ས་རེད། ཨ་ནི་མི་རྒན་པ་ལབ་ན་ད་མི་ཚེ་གང་ཚང་དཀའ་ལས་རྒྱག་དུས་ཙམ་པ་ལ་ཨ་ནི་རྒན་པ་ཆགས་དུས་ཙམ་པ་ལ་ཏོག་ཙམ་སེམས་པ་སྐྱིད་པོ་བྱས་ནས་ལྷོད་ལྷོད་བྱས་ནས་བཞུགས་ཡ་ཅིག་རག་ན་འདི་ངས་གལ་ཆེན་པོ་འདྲ་བོ་ཅིག་ཚོར་བ་སྐྱེས་སོང་། ཨ་ནི་འདི་བྱས་ནས་ཨ་ནི་འདྲ་བོ་ཅིག་དང་པོ་དང་པོ་དེ་བསམ་བློ་འདྲ་བོ་ཅིག་འཁོར་རེད་ཟེར་ལབ་བྱུང་ཡ། ཨ་ནི་དེ་ད་ཅིག་འདི་བསམ་བློ་འཁོར་བ་དང་མཉམ་དུ་ཁྱེད་རང་གི་ལས་གཞི་མང་པོ་འགོ་བཙུགས་འདུག་ད་དེབ་སྐྱེལ་གནང་ཡ་ད་ད་ག་ནང་བཞིན་ད་ད་ལྟ་འདྲ་བོ་བྱས་ན་རྣམ་པ་ཚོ་ད་དཔལ་འབྱོར་བསྡུ་རུབ་འདྲ་གནང་བའི་རྣམ་པ་ཅིག་ཆགས་བསྡད་འདུག་ཨ་ནི་དེ་དེབ་སྐྱེལ་གནང་ཕྱོགས་དང་དེ་ཚོའི་བརྒྱུད་རིམ་དེ་ཚོ་ང་ཚོ་གཟིགས་མོ་གཟིགས་མཁན་ཚོ་ལ་ཡང་ཅིག་མུ་མཐུད་ངོ་སྤྲོད་ཞིག་གནང་རོགས་ཞུ་ད། ལགས་ལགས། So བསམ་བློ་འཁོར་ཡ་དེ་2010་དེ་བ་འཁོར་ནས་ཀྱི་སོ་སོའི་གི་ཉམས་མྱོང་དང་ཨ་ནི་སློབ་སྦྱོང་དང་ཨ་ནི་ད་དཔལ་འབྱོར་དང་གང་ཅིའི་ཐོག་ནས་གྲ་སྒྲིག་འདྲ་བོ་ཅིག་མེད་ཙང་ཨ་ནི་ཨེ་འདྲ་དུས་ཚོད་མང་པོ་འདྲ་བོ་ཅིག་འགོར་སོང་། ད་ཡིན་ནའི་དེབ་སྐྱེལ་ངོ་མ་དེ་ཁེ་མེད་ཚོགས་པ་དེ་excuse me་2022ཀྱི་སྤྱི་ཟླ་8པ་ལ་དེབ་སྐྱེལ་དང་པོ་དེ་བྱས་པ་རེད། ཨ་ནི་དེབ་སྐྱེལ་དང་པོ་དེ་བྱེད་དུས་ཙམ་པ་ལ་ད་མིང་ཅིག་དགོས་ཀྱི་ཡོད་རེད། ཨ་ནི་འོ་འདི་མིང་ལ་ཨ་ནི་Infinite Care Retirement Living ལབ་ནས་ཨ་ནི་ཁེ་མེད་ཚོགས་པ་ཅིག་དེབ་སྐྱེལ་བྱས་པ་རེད། ཨ་ནི་ད་འདི་ཁེ་མེད་ཚོགས་པ་འདི་ལས་ཀ་བྱེད་དུས་ཙམ་པ་ལ་ཁེ་མེད་ཚོགས་པ་གཅིག་པོ་བྱས་ན་ནི་འདི་ག་ས་ཁེ་མེད་ཚོགས་པ་ལ་གི་ཡང་ཁེ་བཟང་ཟ་ཡ་གི་ལས་ཀ་ཡོད་རེད། བརྒྱ་ཆ་འདི་ཨ་ནི་འདི་ཁེ་མེད་ཚོགས་པ་བཙུགས་མཁན་འདི་ཚོ་ལ་ཁེ་བཟང་ཟ་ཡ་ཡོད་རེད། ད་ང་ཚོའི་འཆར་གཞི་ད་ལྟའི་འཆར་གཞི་ལ་ཁེ་མེད་ཚོགས་པ་སྒང་ལ་ཡང་བསྐྱར་charitable status ལབ་ཡ་དེ་ཅིག་ཞུས་པ་ཡིན་ན་ཨ་ནི་ཁེ་མེད་ཚོགས་པ་སྒང་ནས་ཁེ་མེད་ཚོགས་པ་མི་འདྲ་བ་ཅིག་ཨ་ནི་གཞུང་གིས་སྟངས་འཛིན་བྱེད་རྒྱུ་གི་ཁེ་མེད་ཚོགས་པ་དེ་ཆགས་ཀྱི་ཡོད་པ་དེ་ཨ་ནི་ཅིག་བཟོས་ན་ཨ་ནི་ང་རང་ཚོ་མི་ལ་ཡ་ཨ་ནི་བརྒྱ་ཆ་100་ཕན་ཐོགས་ཐུབ་ས་རེད་བསམ་ནས་ཚོར་བ་ཅིག་སྐྱེས་ནས་ཨ་ནི་2023ལ་ནས་བྱས་ནས་ཨ་ནི་ཐབས་ཤེས་བཏང་བ་རེད། ད་ལས་ཀ་བྱེད་ཡ་དེ་རེད་བ། ཨ་ནི་2024གི་སྤྱི་ཟླ་10པ་ལ་ཨ་ནི་charitable status དེ་ཨ་ནི་རག་པ་རེད་ར། ཨ་ནི་charitable status དེ་རག་ནས་ཨ་ནི་ལམ་སང་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཨ་ནི་ད་ལྟ་ཨ་ནི་སྐུ་གསོན་པོ་ཡོད་ཙང་ཨ་ནི་བྱིན་རླབས་ཞུ་བ་ལ་ཨ་ནི་རྡ་རམ་ས་ལ་ལ་ཕྱིན་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མིང་བྱམས་པ་གླིང་ལབ་ཡ་དེ་གནང་རྒྱུ་རེད། ཨ་ནི་ད་མི་ཐོག་འདི་ལ་ཨ་ནི་སོ་སོའི་གི་འགན་ལེན་ཅིག་འཁྱེར་ནས་ཨ་ནི་you know གཅིག་བྱས་ན་བསམ་ན་ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་བྱིན་རླབས་འདི་ད་མེད་ན་ད་ཨ་ནི་མི་འགྲིག་པ་ཅིག་ཆགས་ཀྱི་འདུག་རོ། ཨ་ནི་འདི་བྱས་ནས་རྒྱལ་བ་རིན་པོ་ཆེ་གི་བྱམས་པ་གླིང་ལབ་རྒྱུ་མིང་འདི་གནང་རེད། ཨ་ནི་ད་Infinite Care Retirement Living ལབ་ནི་འདི་ལ་ཁེ་མེད་ཚོགས་པ་འདི་རག་པ་དང་ཨ་ནི་བྱམས་པ་གླིང་ལབ་ནི་རྒྱལ་བ་རིན་པོ་ཆེ་གི་མིང་རྩ་ཆེན་པོ་འདི་གནང་དུས་ཙམ་པ་ལ་ཨ་ནི་Infinite Care Retirement Living གི་འོག་ལ་ཨ་ནི་བྱམས་པ་གླིང་འདི་ཡང་མཉམ་དུ་ཡང་མཐུད་བཞག་ནི་ཨ་ནི་འདི་ཡང་དེབ་སྐྱེལ་བྱས་ནས་བཞག་ཡོད་ཟེར་ལབ་ཞུ་ཡ་ཡིན། ཨ་ནི་ཁེ་མེད་ཚོགས་པ་རེད། མིང་གཉིས་འདི་ཨ་ནི་ལབ་དུས་ཙམ་པ་ཁ་ཁ་འདྲ་བོ་ཅིག་ཡོད་རེད། མ་གཞི་ཨ་ནི་གཅིག་རེད་ཟེར་ལབ་ཞུ་ཡ་ཡིན། ཡ། ལགས་འོང་། ཨ་ནི་ད་ལྟ་དེ་གསུང་དུས་ད་ལྟ་ཁྱེད་རང་Infinite Care Retirement Care ལབ་ཤོག་ར། ལགས་འོང་། དེ་འདྲ་བོ་བྱས་ན་ཁྱེད་རང་སྒེར་གྱི་ད་ལྟ་ཚོང་གི་ངོ་བོ་འདྲ་བོ་ཞིག་ར། ཨ་ནི་དེ་དང་མཉམ་དུ་ད་ལྟ་བྱམས་པ་གླིང་དེ་གཉིས་མཉམ་དུ་ད་ཉི་གདུགས་གཅིག་འོག་གི་འདྲ་འདྲ་བོ་ཞིག་རེད། ཡང་མིན་ན་ལོགས་སུ་ཕར་དབྱེ་བ་བཅད་བྱས་དེ་ལས་འགན་བྱེད་དགོས་རེད་ག་འདྲ། ཨོ་རྒན་ལགས་དེ་དྲི་བ་དེ་ཡག་པོ་ཞེ་པོ་ཅིག་བསྐུར་སོང་། མི་མང་པོ་ཅིག་ལ་ ཏེས་ཏེས་གསལ་པོ་འདྲ་བོ་ཞེ་དྲག་ཡོད་ས་མ་རེད། སོ་ང་རང་གི་ཨ་ནི་ལྟོ་གོས་ཀྱི་2008ནས་བཙུགས་བཞག་རྒྱུ་གི་ཨ་ནི་ཀམ་པ་ནི་འདི་ལ་Infinite Care Inc ལབ་ནས་ལབ་ཡོད་རེད། Infinite Care Inc Incorporated ལབ་ན་ཨ་ནི་ང་རང་གི་ཨ་ནི་ལྟོ་གོས་ཀྱི་ཚོང་འདི་རེད། ཨ་ནི་ད་ལྟ་2008ནས་བྱས་ནས་ད་ལྟ་བར་དུ་ང་རང་ཚོ་མི་ལ་ལས་ཀ་སྤྲད་དང་སྤྲད་བཞིན་པ་རེད། རྒན་གོག་ལྟ་ཡ་གི་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ཡིན་ནའི་ད་བཙུགས་མཁན་འདི་དང་ཨ་ནི་བརྗོད་གཞི་བཏིང་མཁན་འདི་ང་ཡིན་ཙང་Infinite Care ལབ་ཡ་འདི་མིང་འདི་ངེད་ཀྱི་རོ་དཔེ་མི་འདྲ་བ་ཡག་པོ་ཅིག་མཐོང་གི་འདུག་རོ། ཨ་ནི་འདི་བྱས་ནས་ཨ་ནི་Infinite Care Retirement Living ལབ་ཡ་འདི་ཁེ་མེད་ཚོགས་པ་བཙུགས། ད་གཅིག་དེ་ཚོགས་འདི་སྒེར་པ་ཡི་རེད། Infinite Care Retirement Living ལབ་ཡ་དེ་charitable རེད་རོ། ཨ་ནི་འདི་གཉིས་རྦད་ཁོ་ར་ཁ་ཁ་རེད། འདི་ནས་ང་ལ་སྒོར་མོ་གཅིག་རག་ཡ་ཡོད་མ་རེད། ངའི་ལས་ཀ་བྱེད་རེད། ངའི་པ་གུ་ལ་ད་2022ནས་ད་ལྟ་བར་དུ་ངའི་འགྲོ་སོང་བཏང་ནས་ཁེ་མེད་ཚོགས་པ་ཅིག་མི་མང་ཆེད་དུ་བཙུགས་ཡོད། ད་འདི་Infinite Care Inc དང་Infinite Care Retirement Living འདི་Infinite Care དེ་མི་གཅིག་གིས་ད་བཙུགས་ཡིན་ཙང་ཨ་ནི་མིང་དེ་གཅིག་པ་ཆགས་ཡོད་རེད། མ་གཞི་རྦད་ཁོ་ར་100%ཁ་ཁ་རེད་ལབ་ཡིན་རོ། ཨ་ནི་གཞུང་གི་Revenue Canada གི་ལྟ་སྟངས་ལ་ལྟ་ནས་ཀྱི་འདི་གཉིས་ཆ་ཁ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 ་རེད། ཨ་ནི་འདི་ལ་འདི་གི་Infinite Care Retirement Living དེ་ད་ད་ལྟ་བྱམས་པ་གླིང་ཆགས་བསྡད་ཡོད་རོ། ཨ་ནི་བྱམས་པ་གླིང་ཁ་ཅིག་དེ་རྗེས་མ་CRA གི་འོག་ལ་information ཚང་མ་public མི་མང་ཆེད་དུ་སྟེར་ཡ་ཡོད་རེད་ལབ་ནས་ཞུ་ཡ་ཡིན། འདི་གཉིས་འབྲེལ་བ་ཅི་ཡང་ཡོད་མ་རེད། འབྲེལ་བ་དེ་ག་བ་ཆགས་བསྡད་ཡོད་ལབ་ན་ད་ང་མི་རོ། ང་ཡི་ངེད་ཀྱི་བཙུགས་རྒྱུ་རོ། ང་གི་བཙུགས་རྒྱུ་ཡིན་ཙང་ཨ་ནི་འདི་འབྲེལ་བ་ཆགས་བསྡད་ཡོད་རེད། མ་གཞི་གཞུང་དང་དེབ་སྐྱེལ་དང་མ་འོངས་པ་ཆེད་དུ་འདི་གཉིས་འབྲེལ་བ་ཅི་ཡང་ཡོད་མ་རེད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ད་ལྟ་ཡང་བསྐྱར་མཇུག་སྣོན་ཞུ་ཆོག་ཟེར་ར། ད་ལྟ་Infinite Retirement Care ལབ་ཡ་ཞོག་ལ། དེ་ད་ལྟ་ཁྱེད་རང་གི་མཚན་གཅིག་བྱས་ར། དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་མཚན་མ་ཕུལ་གོང་ལ་བྱམས་པ་གླིང་ལབ་ཡ་དེ་མ་ཕུལ་གོང་ལ་མིང་དེ་ཆགས་བསྡད་ར། དེ་བྱེད་དུས་ད་མ་འོངས་པ་དེ་ཚུར་ཟླ་སྒྲིལ་འདྲ་བོ་བཏང་བྱས་ཡང་མིན་ན་བྱམས་པ་གླིང་ཁོ་རང་རང་རང་ལ་བཞག་ཡག་གི་འདྲའི་དགོངས་གཞི་ཡོད་ན་ག་རེ་བྱས་ལབ་ན། དེ་ཡང་མི་མང་ནང་ལོགས་ལ་རྙིང་པ་དེ་མིང་དང་ད་ལྟ་གསར་བ་མིང་དང་པོ་དེབ་སྐྱེལ་བྱས་གཉིས་གཅིག་པ་ཆགས་བསྡད་དུས་དེ་མི་མང་ནང་ལོགས་ལ་ཡང་གཅིག་དོགས་པ་འདྲ་བོ་མང་པོ་ཞིག་སླེབས་བསྡད་ཡོད་ས་རེད་ར། ད་གལ་སྲིད་རྣམ་པ་ཚོ་ད་ལས་གཞི་འགོ་བཙུགས་སྐྱབས་མགོན་རིན་པོ་ཆེ་མཚན་གསོལ་གནང་བྱས་ཡོད་དུས་དེ་མཚན་དེ་ཕར་མེད་པ་བཟོས་བྱམས་པ་གླིང་ཁོ་རང་སྒང་ལ་བཞག་ན་ག་འདྲ་ཡོད་ན། ད་ལྟའི་དྲི་བ་འདི་བཀོད་པ་ལ་ཡང་བསྐྱར་ཐུགས་རྗེ་ཆེ་སླར་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ག་ཅི་ལབ་ན། མི་མང་ལ་ཨེ་འདྲའི་ཚོར་བ་ཆེན་པོ་ཅིག་ཡོད་ས་རེད། ང་ལ་དྲི་བ་བཀོད་མཁན་སླེབས་ཀྱི་འདུག་རོ། ཡིན་ནའི་ང་རང་ངོས་ནས་ཨ་ནི་སྙིང་ཐག་པ་ནས་རོ། ཨ་ནི་འདི་གཉིས་རྦད་ཁོ་ར་ཁ་ཁར་བཞག་ཡོད་རོ། ད་ཡིན་ནའི་Infinite Care Inc དང་Infinite Care Retirement Living འདི་བཟོ་མཁན་འདི་བཙུགས་མཁན་འདི་མི་གཅིག་ཡིན་ཙང་ཨ་ནི་ཨེ་འདྲ་ཅིག་ཆགས་བསྡད་ཡོད་རོ། ད་མི་མང་གི་ག་རེ་གོ་ཚོད་དགོས་ཀྱི་ཡོད་རེད་ལབ་ན། གཅིག་ཁེ་ཕན་you know འདི་business རེད། གཅིག་ཚོང་བྱེད། གཅིག་འདི་རེད། ད་you know ཁེ་མེད་ཚོགས་པ་charitable organization། charitable ཡིན་འདི་charitable འདི་གཞུང་གི་ངོས་འཛིན་བྱེད་རྒྱུ། སྟངས་འཛིན་བྱེད་ཡ་གི་ཚོགས་པ་དེ་ཆགས་བསྡད་ཡོད་རེད། ཨ་ནི་མིང་ལ་དངོས་གནས་བྱས་ན་མིང་Infinite Care ལབ་ན་འདི་ལས་ལྷག་ག་ད་མིང་ཡག་པོ་ངས་མཐོང་གི་མི་འདུག་རོ། ཨ་ནི་ཁྱེད་རང་ཚོས་བསམ་བློ་བཏང་སྟངས་འདི་ད་charitable status དེ་འདི་སྒང་ལ་རག་ཡོད་རེད། དང་པོ་ཚོགས་པ་གཅིག་བཙུགས་དུས་ཙམ་པ་ལ་མིང་གཅིག་དགོས་ཀྱི་ཡོད་རེད། ཨ་ནི་མིང་འདི་འདི་ཆགས་བསྡད་ཡོད་རེད། ཨ་ནི་འདི་ཨ་ནི་ད་བྱམས་པ་གླིང་འདི་གལ་ཆེན་པོ་ཆགས་ཀྱི་ཡོད་ཙང་བྱམས་པ་གླིང་གིས་དེབ་སྐྱེལ་བྱས་ཡོད་རེད། ཨ་ནི་མཉམ་དུ་ལ་བྱ་མཐུན་བཞག་ཡོད་རེད་ད། བྱམས་པ་གླིང་འདི་you know དེབ་སྐྱེལ་བྱེད་ཚར་རྒྱུ་རེད། ཆ་ཤས་ཅིག་ཆགས་ཡོད། མཉམ་དུ་ཆགས། ད་charitable status འདི་གཞུང་སྒང་ལ་རྦད་ཁོ་ར་ཏག་ཏག་ཅིག་འགྲོ་ཡོད་དུས་ཙམ་པ་ལ་ར་ལམ་སང་པི་ལབ་ན་ར་ངེད་ཀྱིས་གས་མཐོང་གི་མི་འདུག་དཀའ་ངལ་གས་མཐོང་གི་མི་འདུག་མ་རེད་ར་ཡ། ད་དཀའ་ངལ་མཐོང་གི་ཡོད་ན་ནི་you know ང་ལ་གསུང་རོགས་གྱིས་ར། ད་ལྟའི་ཆ་ལ་ངས་འདི་དཀའ་ངལ་མཐོང་གི་མི་འདུག་ག་རེ་ལབ་ན་བྱམས་པ་གླིང་ཡའི་དེབ་སྐྱེལ་བྱེད་རྒྱུ་རེད། charitable མཉམ་དུ་མཐུད་བཞག་ད། རྣམ་པ་ཚོ་ཁེ་མེད་ཚོགས་པ་ཡིན་ལབ་པ་ལ་བྱམས་པ་གླིང་ད་དེ་ཁེ་མེད་ཚོགས་པ་ལབ་དུས་ད་མི་མང་ཚོའི་ནང་ལ་འདྲ་གི་ཡང་དོགས་པ་ད་འདྲ་ཡོད་སྲིད་ར། ཁེ་མེད་ཚོགས་པ་ལབ་ན་ག་འདྲ་ཅིག་གོ་དགོས། ཁེ་མེད་ཚོགས་པ་ལབ་ན་non profit organization ལབ་དགོས་ར། non profit organization ལ་རིམ་པས་ཡོད། non profit གཅིག་ལ་ར་non profit ཡིན་པ་ཙམ་གྱིས་ར། you know ད་ཁེ་མེད་ཚོགས་པ་ལབ་དགོས་ར། ཡིན་ནའི་ར་ཡང་འགྲོ་ལུགས་འགྲོ་སྟངས་ཀྱི་བྱེད་ན་ར། ཡང་སྦྱིན་བདག་དེ་ཚོ་ལ་དངུལ་ཉར་ཡ་ཡོད་རེད་པ་ཀུ་ན་ལ་ར། རྦད་ཁོ་ར་གཙང་མ་གཙང་རྐྱང་ཁེ་མེད་ཆགས་ཀྱི་ཡོད་མ་རེད། You know, ད་ང་ཚོའི་ཁེ་མེད་ཚོགས་པ་སྒང་ལ་ཡང་བསྐྱར་གྱི་you know, གོམ་པ་ཐོལ་པ་ཅིག་ལེན་ནས་ཨ་ནི་charitable ལབ་རྒྱུ་འདི་བཟོས་ཤག་ད་charitable ལབ་རྒྱུ་འདི་ཁེ་མེད་ཚོགས་པ་གི་top འདི་རེད་ད། མ་རེད། གནས་ཚད་མཐོ་ཤོས་དེ་ རེད། གནས་ཚད་མཐོ་ཤོས་དེ། ད་འདི་ལ་ག་རེ་ཆགས་ཀྱི་ཡོད་རེད་ལབ་ན། འདིའི་སྟངས་འཛིན་ངོ་མ་འདི་གཞུང་གིས་བྱེད་ཀྱི་རེད། ཁེ་ན་ཌ་གཞུང་གིས། ཁེ་ན་ཌ་གཞུང་གིས། ང་ཚོ་tax file བྱེད་ཀྱི་ཡོད། CRA། Revenue Canada གིས་བྱེད་ཀྱི་རེད་རོ། ཨ་ནི་འདིའི་ནང་ལ་ད་ལྟའི་ང་ཚོའི་ལས་ཀ་བྱེད་མཁན་ཚང་མ་ཨ་ནི་ཁེ་མེད་རེད། ཚང་མ་སོ་སོ་དང་བླངས་རེད། དང་བླངས། ད་རྗེས་མ་ང་ཚོ་ཡག་པོ་ཅིག་ཆགས་བྱས་ཨ་ནི་དངུལ་སླེབས་ཡ་འགོ་བཙུགས་ཀྱི་ཡོད་ན་རོ། ཨ་ནི་ང་ཚོ་CEO, you know, hire བྱེད་དགོས་རེད། འདི་ལ་དངུལ་སྤྲད་དགོས་བྱེད་ཀྱི་རེད། ཨ་ནི་ལས་ཀ་བྱེད་མཁན་nursing director, nurse, ཨ་ནི་PSW, ཨ་ནི་དེ་ནང་ལ་caretaker, ཨ་ནི་accountant, CFO, bookkeeping, reception འདི་ཚོ་ཚང་མ་སླེབས་དུས་ཚང་མ་ལ་ང་ཚོ་དངུལ་སྤྲད་དགོས་ཀྱི་ཡོད་རེད་ད་ཁོང་ཚོ་ལ། ད་ཡིན་ནའི་འདིའི་སྒང་ལ་board member ཡོང་གི་རེད། board member འདི་ཚོ་ལ་དངུལ་ཡོད་མ་རེད། ག་ཅི་ལབ་ན་ཨ་ནི་སྟངས་འཛིན་བྱེད་མཁན་རོ། ཡིན་ནའི་ཨ་ནི་རྗེས་མ་ཁང་པ་བརྒྱབ་ཚར་ན་རོ། ཨ་ནི་ལས་ཀ་བྱེད་མཁན་ཚང་མ་ལ་ད་དངུལ་སྤྲད་དགོས་རེད་རོ། ཚང་མ་དང་ལེན་གྱི་ཚགས་ཚུད་པོ་ཡོང་གི་མ་རེད། ཨ་འདྲ་ཅིག་ཞུ་འགྲོ་ཟེར། ད་བྱམས་པ་གླིང་ལ་གི་རྒན་གསོ་ཁང་གི་ས་ཆ་དེ་ད་ལྟ་ག་པར་ལ་ཡོད་རེད། ཁེ་ན་ཌ་གི་ས་ཆ་ག་པར་ལ་སྐྱོང་ཡ་རེད། ད་འདི་སྔོན་ལ་ང་གཅིག་ཡང་གི་གཅིག་ཞུ་མི་འགྲོ་ཟེར་བ། སོ་ད་ལྟ་2022ནས་ད་ལས་འགུལ་འདི་2022ནས་འགོ་བཙུགས་རོ། ད་ལྟ་བར་དུ་ལོ་གསུམ་ཕྱེད་ཀ་འགྲོ་གི་འདུག་རྩིག་གཞི་བཏིང་ཡ་ལས་ཀ་དང་ནི་ད་ཤོག་གུའི་ལས་ཀ་དང་ད་ལྟ་བར་དུ་ག་འདྲས་སླེབས་ཡོད་མེད་དང་website དང་ད་ཚ་རུ་ཚུ་རུ་ལས་ཀ་མང་པོ་ཅིག་ཡོད་ར། ཨ་ནི་ལོ་གསུམ་བར་དུ་གཞུང་ལ་གི་tax file བྱས་བཞག་ཡོད་ར། དེ་ཚོ་ཚང་མ་འགྲོ་སོང་ང་རང་གིས་བཏང་ཡིན་ལབ་ཡ་ཡིན་ར། མ་རེད། འདི་བྱས་ནི་ད་ལྟ་གི་ཨ་ནི་Revenue Canada ལ་ལྟ་ན་ར་ཚང་མ་ཡོད་ར། གཞུང་གི་ཅིག་ལྟ་ཡ་ཡོད་ར། ད་ལྟ་ང་ཚོ་ད་མི་ཁེ་རེ་མ་གི་ལས་ཀ་བྱེད་ཡ་དེ་རྫོགས་ཚར་ར། ད་ངའི་གཅིག་པོ་ཅིག་ལས་ཀ་བྱེད་ཡ་དེ་ཚང་མ་ཚར་ཚར། ད་ད་ལྟ་ང་ཚོ་ཨ་ནི་མར་ཕྱི་ལོགས་ལ་སླེབས་ནས་ཨ་ནི་ཁོ་རང་གཉིས་ད་ལྟ་ད་ཡོད་ན་མེད་ན་རེད། དང་བླངས་བྱེད་མཁན་ར། དུས་ཚོད་ཞིབ་དུས་ཚོད་མང་པོ་བཏང་དགོས་ར། ཉིན་མཚན་མེད་དང་འཆར་གཞི་བཏིང་ཡ་དང་མི་ལ་འབྲེལ་བ་བྱེད་ཡ་དང་ཚང་མ་ད་མར་ཡོང་དགོས་ཡ་དེ་རྒྱུ་མཚན་ག་རེ་ལབ་ན། ད་མི་གཅིག་འཆར་གཞི་བཏིང་ཡ་དང་རྩིག་པ་མ་བཟོ་ན་གས་མ་གི་སྲ་བརྟན་དེ་བཏིང་ཚར་རེད་ར། ད་ང་ཚོ་ཕྱི་ལོགས་ལ་མར་ཡོང་བྱས་ཨ་ནི་དཔེ་བརྗོད་འདུག་གོ་དང་པོ་དེ་མ་བྱེད་རང་བྱེད་རེད། མ་བྱེད་ན་ད་བྱེད་ཡ་གི་དུས་ཚོད་དེ་ད་ལྟ་སླེབས་བསྡད་ཡོད་ར། ཨ་ནི་འདི་བྱས་ནས་ཨ་ནི་ཁོ་རང་གཉིས་ཀྱིས་ཧ་ཅང་ད་ལྟ་རྒྱབ་སྐྱོར་བྱེད་ཀྱི་ཡོད་ར། ཨ་ནི་དཔེ་བརྗོད་འདུག་གོ་དང་པོ་དེ་སྔོན་མ་གི་ང་ཚོའི་འཆར་གཞི་ལ་དང་པོ་གཞུང་གི་སྙན་ཞུ་དེ་མར་རག་ཚར་ན། ཨ་ནི་དཔེ་བརྗོད་འདུག་གོ་བྱེད་དགོས་ལབ་ནས་business plan ནང་ལ་འཆར་གཞི་འདི་ཡོད་རེད་ར། ད་ད་ལྟའི་ཆ་ལ་ན་ནིང་ད་ལོ་གི་སྤྱི་ཟླ་6པ་ལ་འདི་Ontario གཞུང་གི་budget plan ཅིག་བཏོན་ཡོད་རེད་ར། དེའི་ཚོགས་འདུ་ནང་ལ་བཅར་ཡ་བྱུང་ར། དེའི་ཚོགས་འདུ་ནང་ལ་budget plan བཏིང་དུས་ཙམ་པ་ལ་སྔོན་མའི་གཞུང་གི་ཨ་ནི་ཉལ་ཁྲི་30,000་རྒྱབ་ཀྱི་ཡིན་ལབ་ཡ་དེ་2022ནས་ད་ལོ་བར་དུ་རྫོགས་ཚར་རེད། ཚང་མ་ཁེངས་ཚར་རེད། ཁོ་ཚོས་བརྒྱབ་ཚར་རེད། ད་ད་འདོད་ཡིན་ནའི་གི་རྗེས་མའི་གི་ལོ་10 15བར་ལ་རྒན་གོག་མང་པོ་ཅིག་ཆགས་ཀྱི་ཡོད་ཙང་ཨ་ནི་ཁོ་ཚོས་གི་འདི་program འདི་མུ་མཐུད་ནས་རྒྱག་ཡ་ཡིན་ཟེར་བ། ཨ་ནི་འདི་ག་ལ་དོན་དུ་དངུལ་གི་མང་པོ་ཡ་སྤར་ནས་budget མང་ང་བཟོས་ནས་བྱས་ཤག་ར། ཨ་ནི་ང་ཚོ་ལ་ན་ནིང་གི་ཉལ་ཁྲི་96གི་སྙན་ཞུ་རྒྱག་བཞག་ཡོད་ར་གཞུང་ལ། ཨ་ནི་འོ་འདི་སྙན་ཞུ་གསར་པ་རྒྱག་དགོས་མ་རེད། ཁྱེད་རང་ཚོ་སྙན་ཞུ་རང་འཇགས་བཞག་ན་འགྲིག་གི་རེད་གསུངས་སོང་ར། ད་ཡིན་ནའི་ང་རང་ཚོ་ལ་ར་མ་རྩ་ཏོག་ཙམ་ཞིག་དགོས་ཀྱི་འདུག་ར། སོ་སོ་ལ་million 1འདྲ་བོ་མེད་ན་ཁོ་ཚོ་གི་སྙན་ཞུ་འདི་pass བཏང་ཡས་ལ་ད་ལྟ་དུས་ཚོད་ཏོག་ཙམ་འགོར་གྱི་འདུག་ག་ཅི་ལབ་ན་ཁོ་ཚོ་གཞུང་ལ་གི་འདི་ང་ཚོས་འདི་གཅིག་བྱེད་ས་རེད་ལབ་ནི་གདེང་ཚོད་ཡོད་རྒྱུ་གཅིག་བཟོ་དགོས་ཀྱི་ར། ཨ་ནི་འདི་བྱས་ནས་ང་ཚོས་འཆར་གཞི་ནང་བརྗེ་པོ་ཏོག་ཙམ་རྒྱག་ནས་ཨ་ནི་དཔེ་བརྗོད་འདུག་གོ་སྔོན་ལ་བྱེད་དགོས་ཡ་དེ། རྒྱུ་མཚན་ཨེ་འདྲ་འདྲ་བོ་ཅིག་ཆགས། ས་ཆ་དེ་མུ་མཐུད་ནས་ད་ས་ཆ་དེ་མི་མང་པོ་ཞེ་པོ་གིས་སྐད་ཆ་དྲིས་ཀྱི་འདུག་གོམ་པ་རེ་རེ་གོམ་པ་རེ་རེ་བྱས་ནས་རྒྱག་ནས་སླེབས་ན་ཨ་ནི་ཨེ་འདྲ་འདྲ་བོ་བྱས་ནས་འགྲོ་བསྡད་ཡོད་ར། ཨ་ནི་ས་ཆ་ལབ་ཡ་དེ་གོམ་པ་བཞི་པ་ལྔ་པ་དེ་བ་སླེབས་ཀྱི་ཡོད་ར། ད་ཡིན་ནའི་འཆར་གཞི་ཅིག་ཡོད་ར། ང་རང་ཚོ་ང་ཚོའི་གི་འཆར་གཞི་དེ་བོད་པ་ག་བ་ཡོད་པ་དེ་གི་གང་ཉེ་འགྲམ་ཅིག་ལ། དམིགས་བསལ་གྱི་གངས་ལྗོངས་ཆོས་ལྡན་གླིང་གི་ཐག་ཉེ་ས་ཅིག་ལ། ས་ཆ་ཨེ་ཀར་3དང་5གི་བར་ལ་ཅིག་ཡོད་ན། འདི་ང་ཚོའི་གི་འཆར་གཞི་དང་པོ་དེ་ཐབས་ཤེས་དང་པོ་དེ་ཡིན་ལབ་ནས་ཞུ་ཡ་ཡིན། ཨོ་ནི་ཡ། འདུག་ཞུ་དུས་ད་ལྟ་ས་ཆ་དེ་གཏན་འཁེལ་བྱུང་བ་མ་རེད། ས་ཆ་གཏན་འཁེལ་བྱེད་ཡ་ལ་དང་པོ་ཨ་ནི་ཏོག་ཙམ་ཅིག་མ་རྩ་དགོས་ཀྱི་འདུག་འོ་འདི་བྱས་དེ་གསལ་པོ་ཆགས་སོང་། ག་ཚོད་ལབ་ན་མི་མང་ཚོའི་ནང་ལོགས་ལ་ཡང་བྱམས་པ་གླིང་འདི་རྒན་གསོ་ཁང་བཞེངས་ཡོད་ལབ་དུས་ད་དེ་ས་ཆ་དེ་ག་པར་ཡིན་ན་བསམ་བསམ་རེད་རེད། ཚང་མས་ཤེས་ཡག་གི་འདོད་པ་རེད་རེད། འདྲ་ཞིག་འདུག་རེད་རེད། འོ་དེ་འདྲ་རེད་ཤག་ཨ་ནི་དེ་ས་ ས་ཆ་དེ་འདུག་སེ་ད་མ་འོངས་པ་རྣམ་པ་ཚོ་ཐག་བཅད་ཡ་དེ་ཆགས་བསྡད་ཤག་ཨ་ནི་དེ་དང་མཉམ་དུ་རྣམ་པ་ཚོ་ཁ་སང་ད་ཅིག་ཐོག་ལ་དཔལ་འབྱོར་བསྡུ་འབུལ་གནང་པའི་དུས་ཚོད་དང་འདིའི་སྒང་ལ་བཀའ་མོལ་གསུང་ཡ་ཅིག་ལ་ཡ་ད་ཅིག་གཞུང་གི་ངོས་ནས་ད་བརྒྱ་ཆ་80་ཙམ་ཞིག་འདུག་སེ་གནང་གི་ཡོད། ད་དེའི་བྱམས་པ་གླིང་དེ་གསར་བཞེངས་ཐུབ་ཡ་ལ་ཡ་མི་མང་གི་ངོས་ནས་བརྒྱ་ཆ་20་ཙམ་ཞིག་སྤུངས་ཐུབ་ན་ནི་ང་ཚོ་དམིགས་ཡུལ་དེ་འགྲུབ་ཐུབ་ཀྱི་འདུག་གསུངས། ད་བརྒྱ་ཆ་20་དང་80་ལབ་དུས་དངོས་གནས་ཀྱི་དངུལ་སྒང་ལ་མར་ཕབ་ན་ག་ཚོད་ཙམ་འགྲོ་གི་རེད། སོ། ད་ལྟ་ད་གོམ་པ་དང་པོ་འདྲ་བོ་ཞིག་སྤོས་དགོས་ར། ང་ཚོའི་གི་ཐབས་ཤེས་འདྲ་བོ་འདི་2030་བར་དུ་ཨ་ནི་རྒྱབ་ཐུབ་ཡས་ཀྱི་ཐབས་ཤེས་བཏང་གི་ཡོད་ར། ད་2030་བར་དུ་ད་ལྟའི་ཆ་ལ་ཁང་མིག་གཅིག་བརྒྱབ་ན་འབུམ་དྲུག་དང་བདུན་བར་ལ་འགྲོ་གི་ར། ད་དེ་multiply by96་བྱེད་ད་ར། ཨ་ནི་འདི་ཁང་མིག་གཅིག་པོ་ར། འདི་མཉམ་དུ་ལ་dining hall དགོས་ཀྱི་ཡོད་རེད། མཆོད་ཁང་དགོས་ཀྱི་ཡོད་རེད། board room དགོས་ཀྱི་ཡོད་རེད། laundry room དགོས་ཀྱི་ཡོད་རེད། ཨ་ནི་ཐབ་ཚང་དགོས་ཀྱི་ཡོད་རེད། ཨ་ནི་recreation room དགོས་ཀྱི་ཡོད་རེད། ཨ་ནི་མང་པོ་ཅིག་དགོས་ཀྱི་ཡོད་རེད་ར། ངའི་བསམ་པ་ལ་ཡར་བསྡོམས་མར་འཐེན་ག་རེ་མོ་ག་རེ་བྱེད་ནས་ར། ད་ལྟའི་ཆ་ལ་གཞུང་གི་འཆར་གཞི་ཨེ་འདྲས་ཅིག་ཡོད་དུས་ཙམ་པ་ལ་ཨ་ནི་ང་རང་ཚོ་མི་མང་འདི་ཚོ་ཧ་རུ་བ་རུ་བྱས་ནས་ཚུར་མཉམ་རུབ་བྱས་ནས་བརྒྱ་ཆ་20་ཅིག་བྱེད་མ་ཐུབ་ན་ར། ཨ་ནི་ངེད་ཀྱི་ཨ་ནི་ཐབས་སྡུག་པོ་ཆགས་ཀྱི་རེད་བསམ་གྱི་འདུག་མ་རེད། ད་ང་རང་ཚོ་དང་པོ་ཁོ་རང་ནས་ར་ད་བོད་པའི་གི་རྒས་གསོ་ཁང་དགོས་ཡ་རྒྱུ་མཚན་འདི་ངས་ག་རེ་མཐོང་གི་འདུག་ལབ་ན་ང་རང་ཚོ་ལ་ལུང་པ་མེད་པའི་མི་རེད་ར། ལུང་པ་མེད་པའི་མི་ཡིན་ཚར་བའི་གཞུག་ལ་ཨ་ནི་མི་གཞན་པའི་ལུང་པ་ལ་སྐྱབས་བཅོལ་ནས་བསྡད། ད་ལྟ་བར་དུ་ང་ཚོ་སྐྱེ་ས་འཚར་ས་རྒྱ་གར་ཡིན་ནའི་གི་ཨ་ནི་མི་ཚེ་གང་ཚང་ཨ་ནི་སྐྱབས་བཅོལ་བ་གི་ལག་འཁྱེར་དེ་འཁྱེར་ནས་བསྡད་རེད་ར། ད་ཁེ་ན་ཌ་ཟླ་བོ་དེ་སླེབས་དུས་ཙམ་པ་ལ་ང་ཚོ་ངའི་བསམ་པ་ལ་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ར། དེ་སླེབས་པ་དང་ལོ་གསུམ་བཞི་ལ་མི་སེར་སྤྲད་ཡོང་གི་འདུག་མི་སེར་སྤྲད་ཚར་བའི་གཞུག་ལ་མི་དཀར་པོ་ནག་པོ་ག་འདྲས་ཅིག་ཡོད་ན་ང་ཚོ་སྐྱོ་བ་གས་མ་རེད། ད་གཅིག་པ་གཅིག་སང་འདྲ་མཉམ་དཔུང་པ་འདྲ་མཉམ་བྱས་ནས་མི་དཀར་པོ་ནག་པོ་སུ་ཡིན་ན་Canadian citizen ཆགས་ཚར་བའི་གཞུག་ལ་དཔུང་པ་བསྒྲིགས་ནས་འགྲོ་གི་ཡོད་རེད་ང་ཚོ། མ་རེད། ད་དཔུང་པ་བསྒྲིགས་ནས་འགྲོ་དུས་ཙམ་པ་ལ་ད་དེ་ཁེ་ན་ཌ་ལ་ནི་སོ་སོའི་གི་ད་ལུང་པ་འདྲ་བོ་ཅིག་ཟིན་ནས་བསྡད་ཡོད་ར། ཡིན་ནའི་བོད་པ་ཡིན་ཟེར་ལབ་ནས་འགྲོ་བསྡད་ཡོད་ར་ང་ཚོ། ད་ངའི་བསམ་པ་ལ་མི་ཐོག་འདི་གི་མི་འདི་ལ་ད་ལུང་པ་ཕྱི་ལོགས་ལ་སླེབས་དུས་ཙམ་པ་ལ་ང་རང་ཚོ་མི་འབོར་མང་པོ་ཆགས་དུས་ཙམ་པ་ལ་སོ་སོའི་མི་རིགས་ཀྱི་building འདྲ་བོ་ཅིག་དང་སོ་སོའི་མི་རིགས་མི་རྒན་པ་དེ་ཚོ་མཉམ་དུ་བཞག་ཡ་ཡོད་རྒྱུ་འདི་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་འདི་གི་རྒན་པ་གཅིག་པོ་ལ་ཕན་ཡ་གཅིག་པོ་མིན་པ། མ་འོངས་པ་ལ་མི་ཐོག་ནས་མི་ཐོག་བར་དུ་ངེད་ཀྱི་རིག་གཞུང་ཟིན་ས་གི་མཚོ་ཟིན་ས་གི་ས་ཆ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་གིན་ངེད་ཀྱི་ཨེ་ཀར་གསུམ་དང་ལྔ་གི་བར་ལ་ལྟ་གི་ཡོད་ལ་རྒྱུ་མཚན་ག་རེ་ལབ་ན་96་འདི་ར་འདང་གི་མ་རེད་རྗེས་མ་ང་ཚོ། ར་ཡ། 96་འདི་མ་འདང་ཙང་ག་རེ་བྱེད་ཡ་ད། ཨ་ནི་ཨེ་ཀར་གསུམ་དང་ལྔ་འདྲ་བོ་ཡིན་ན་ར་ཕར་བརྐྱང་དགོས་འདུག་ཚུར་བརྐྱང་དགོས་འདུག་ཨ་ནི་འདི་བརྐྱང་ཡ་གི་འཆར་གཞི་ཡོད་ར། རྗེས་མ་རྒས་གསོ་ཁང་འདྲ་བོ་ཅིག་ཆགས་ཚར་ན་ཨ་ནི་མདུན་ཅོག་སྒང་ལ་དཔེ་མཛོད་ཁང་རྒྱག་དགོས་འདུག་འགྲེམས་སྟོན་ཁང་རྒྱག་དགོས་འདུག་བུ་གསོ་ཁང་རྒྱག་དགོས་འདུག་ག་རེ་བྱེད་དགོས་འདུག 96་སྒང་ལ་ཡང་བསྐྱར་20 30་ཅིག་ཐོབ་པ་རྒྱག་དགོས་འདུག་ཨ་ནི་ས་ཆ་ཆགས་ཡོད་ར། འདི་བྱས་ནས་ཐག་རིང་པོ་ཅིག་བསམ་བློ་བཏང་ནས་ཨེ་འདྲའི་འཆར་གཞི་འདྲ་བོ་ཅིག་བཏིང་གི་ཡོད་ལབ་ནས་ཞུ་ཡ་ཡིན་ར། རྣམ་པ་གཉིས་དེ་གང་ཁ་སྣོན་རྒྱག་ཡ་འདྲ་བོ་གལ་ན། ནི་རྣམ་པ་གཉིས་དང་པོ་ཐོག་མ་དེ་ད་བསོད་ནམས་ལགས་ཀྱིས་རྩིག་རྨང་འདྲ་བོ་བཏིང་འདུག་དེ་ན་རྣམ་པ་གཉིས་དབྱིངས་འདྲ་བོ་ཞིག་སླེབས་བྱས་དེ་ནང་ལ་ཡང་ཅིག་འགན་འཁྱེར་ཡ་དང་འདི་བཞེས་འདུག་འགན་ཁུར་མང་པོ་བཞེས་བྱས་འཆར་གཞི་དེ་ཚོ་བཏིང་ཡ་འགོ་བཙུགས་པ་རེད་ལབ་སོང་བསོད་ནམས་ལགས། འོ་འདི་ལ་ཡང་གལ་གནད་འདྲ་བོ་ག་རེ་གཟིགས་སོང་ཟེར་ན། ང་དེ་ག་རེ་སྤྱིར་བཏང་བསོད་ནམས་ལགས་ང་སྔོན་མ་ནས་ངོ་ཤེས་ཡོད་ར། ང་ད་ལྟ་བསོད་ནམས་ལགས་ཀྱི་Infinite Care Agency གི་སི་ཊཱཕ་དང་སྔོན་མ་ང་སླེབས་དུས་དཔེ་ཕན་ཐོགས་སོང་། མི་མང་པོ་ལ་དཔེ་ཕན་ཐོགས་ཡོད་རེད། ང་ཨོ་དེའི་པོ་རོ་ཌག་ཅིག་ཡིན་ར། ཨ་ནི་བསོད་ནམས་ལགས་ཀྱིས་ང་ལ་དེའི་སྐོར་ལ་ཝོ་ལན་ཊི་ཡར་བྱེད་ཀྱི་ཡིན་པས་ལབ་དུས་ང་དཔེ་དགའ། ག་ཅི་ལབ་ན་ང་ཏི་སུའི་སློབ་གྲྭ་ལ་འཚར་རྒྱུ་ཡིན། བལ་ཡུལ་ལ་ང་གངས་ཅན་བདེ་རྩ་ལ་འཕྲོད་བསྟེན་འགན་འཛིན་བྱས་ཡིན་ར། ཨོ་དེ་དུས་ང་རང་དཔེ་ཚོར་སྣང་སྐྱིད་པོ་ཡོད། End of the ཉི་མ་ཚར་བའི་རྗེས་ལ་ང་རང་གི་སྤྱི་ཚོགས་ལ་ཕན་གྱི་ཡོད་ལབ་ནས་དཔེ་ཚོར་སྣང་སྐྱིད་པོ་ཡོད། ད་ཁེ་ན་ཌ་ལ་སླེབས་དུས་ད་དེ་འདྲ་བྱེད་རག་གི་མ་རེད་བསམ་ནས་ང་གཅིག་སེམས་ནང་ལོགས་ལ་ང་རང་གཅིག་ད་ག་ལབ་དགོས་རེད། དེ་སྐྱིད་པོ་མེད་རྒྱུ་ཅིག་ཡོད་ར། ཨ་ནི་བསོད་ནམས་ལགས་ང་ལ་འདི་སྐོར་ལ་ཕོན་སླེབས་དུས་ཨ་ནི་འདི་འདྲ་ཅིག་ཡོད་རེད། པོ་རོ་ཇེཀ་ཅིག་ཡོད་རེད། ཁྱེད་རང་ཝོ་ལན་ཊི་ཡར་བྱེད་ཀྱི་ཡིན་པས་ལབ་ང་དཔེ་དགའ་སོང་། ང་དེ་དུས་རང་བསོད་ནམས་ལགས་ལ་ལམ་སང་ཞུས་བྱུང་སོང་། སྔོན་མ་ང་སྔོན་མ་ནས་ང་དང་པོ་དེར་སླེབས་དུས་རང་ནས་བསོད་ནམས་ལགས་གསུང་གི་འདུག་ཇོ་མོ་ང་ཚོ་བོད་པ་གི་གཅིག་དགོས་འདུག་གཅིག་དགོས་འདུག་གསུངས་སོང་བསོད་ནམས་ལགས། ངས་དེ་དུས་བསོད་ནམས་ལགས་ལ་ཞུས་བྱུང་ཟེར། ཨ་ནི་སྔོན་མ་རང་ལ་བསོད་ནམས་ལགས་གསུང་གི་འདུག་སྔོན་མ་ནས་ད་འདི་ལོ་10་སྔོན་ལ་རེད། 10་སྔོན་ལ་རེད། More than 10 years old. དེ་དུས་བསོད་ནམས་ལགས་དེ་འདྲ་གསུང་གི་འདུག་འོན་ཏེ་ད་ལྟ་དེ་འདྲ་ཡོང་གི་འདུག་དཔེ་ཡག་པོ་རེད། ང་ཡང་སེམས་ལ་སྔོན་མ་དེ་འདྲ་ཅིག་ཡོད་ལ་བསོད་ནམས་ལགས་དེ་དུས་རང་ཞུས་ཡིན། ང་རང་སེམས་ལ་ཅིག་སྟོང་པ་ཅིག་ལྷག་དེ་ཡོད། ཊི་སུ་པྲོ་ཌག་རེད། ད་ཕར་ཅིག་བྱེད་ཀྱི་འདོད་པ་དེ་ཡོད་ར། ད་འདི་ང་དཔེ་ཡག་པོ་མཐོང་སོང་། ད་དགོན་པ་ལ་ནི་ཞབས་ཕྱི་ཡག་པོ་ཞུ་ཐུབ་མི་འདུག་ར། ད་འདི་འདྲ་ཅིག་ལ་ཞབས་ཕྱི་ཞུ་ཐུབ་ན་ད་ང་རང་ད་ག་ལ་བར་ད་དཔེ་ད་བསོད་ནམས་བསགས་ཡས་ཀྱི་འདི་མཐོང་སོང་ར། འདི་བྱས་ནས་ང་རང་ད་འདི་ནས་བྱས་ན་ང་འགོ་འཛུགས་འདི་ཀྱང་ཐོ་ལེན་བརྒྱབ་ན་ད་འདི་ནས་བྱས་ན་དཔེ་མོ་ཊི་ཝེ་ཊེཌ་བྱུང་སོང་། ལགས་སེ། ཨ་ནི་དེའི་སྒང་ལ་ད་ཁྱེད་རང་འདི་ནང་ཆ་ཤས་ལེན་ཡོང་དུས་ཁྱེད་རང་གི་ཕྱག་ལས་གཙོ་བོ་གཙོ་བོ་ག་རེ་རེད་ཟེར་ན་ང་བྱས་ནས། ད་ང་ཚོ་མཉམ་དུ་ལས་ཀ་བྱེད་ཀྱི་ཡོད་ར། ད་སྔོན་མ་དང་པོ་ལས་ཀ་བྱེད་དུས་བསོད་ནམས་ལགས་ང་ཚོ་གཉིས་དེ་ཨེབ་ལི་ཀེ་ཤན་ལ་ལས་ཀ་བྱེད། ལས་ཀ་ཤུགས་ཆེན་པོ་བྱེད་དེ་དེ་ཡ་སབ་མིཊ་བྱེད་ད་དེ་རང་ར། ད་ཌེ་ལི་བེ་སིས་ལ་ད་དེང་སང་ང་ཚོ་གི་ཕུལ་ཊའིམ་ཇོབ་ཆགས་འགྲོ་བྱེད་ཀྱི་ཡོད་ར། ནི་ཝོ་ལན་ཊི་ཡར་ར་ནི་ཨོཕ་ཀོར་སི་ནོ་ཝེམ་བར་21st་དེ་བྱེད་དགོས་ར། ད་ཡིན་ན་ང་ག་རེ་ཅིག་ཁྱེད་རང་འགོ་ནས་ཅིག་ལབ་ནི་འདྲ་སི་ལབ་ན་ཡིན་གྱི་བྱམས་པ་གླིང་སྐོར་ལ་Infinite Care Retirement Living དང་བྱམས་པ་གླིང་སྐོར་ཁྱེད་རང་གསུངས་སོང་ཨ། འདི་དེ་ག་ལབ་དགོས་རེད། སྤྱིར་བཏང་ད་སེམས་ཁྲལ་བྱེད་མི་དགོས་ཡ་རང་རེད། ང་ཚོ་བོད་པ་མི་གཅིག་རྒན་གསོ་ཁང་ཅིག་རྒྱག་གི་ཡོད་ལབ་ན་ང་ཚང་མ་ཧ་རུ་ཀུ་རེ་བྱེད་དགོས་ཡ་ཅིག་ར། ཡིན་ནའི་ང་ཚོ་འདི་སྐོར་ལ་དྲི་བ་སླེབས་ན་ཡག་པོ་རེད་ར། ཨོཕ་ཀོར་སི་ང་ཚོ་དྲི་བ་བཏང་དགོས་ཡོད་པ་ར། ག་རེ་ཡིན་ནའི་གཙང་མ་དགོས་ར། ཨ་ནི་ད་དང་པོ་དེ་ཧན་ད་བསོད་ནམས་ལགས་གསུང་ཡ་ནང་བཞིན་ང་འགོ་ནས་རང་ལབ་ཀྱི་ཁ་ཆེ་ན་ང་ཚོ་དྲི་བ་མང་པོ་སླེབས་ཀྱི་འདུག་ཨ། མི་གི་སེམས་པ་བསམ་ན་དེ་ཡག་ག་རང་ཡོད་རེད་བསམ་གྱི་འདུག་དང་པོ་བསོད་ནམས་ལགས་ཀྱི་Infinite Care Inc འདི་བི་ཛི་ནེ་སི་ཅིག་རང་རེད་བ། ད་འདི་བསོད་ནམས་ལགས་སོ་སོ་གི་རང་ཚོང་ཡིན། ཚོང་བྱས། ཚོང་འདི་ཡིས་མི་ལ་དཔེ་མང་པོ་ཕན་གྱི་ཡོད་རེད་ད། ང་ཚོ་བོད་པ་དཔེ་མང་པོ་ཕན་གྱི་ཡོད་རེད། ཨ་ནི་འདི་ལ་བསོད་ནམས་ལགས་ཀྱིས་དཔེ་འདི་ལ་བསོད་ནམས་དཔེ་མང་པོ་བསགས་ཀྱི་འདུག་དཔེ་མི་རང་དཔེ་བཟང་པོ་རེད་བ། མི་ཚང་མ་དཔེ་མང་པོ་ཕན་གྱི་ཡོད་རེད། ཨིན་ཊེན་ཤན་ཁོ་རང་ང་ཚོ་ཀོ་མུ་ནི་ཊི་ལ་ཕན་གྱི་ཨིན་ཊེན་ཤན་རེད་འདུག་ཡིན་སོ་སོ་སྒེར་པ་གི་ཚོང་རེད་ར། འདི་ཅི་ལ་ད་Infinite Care Retirement Home འདི་Infinite ལབ་ཡ་མཚན་འདི་བསོད་ནམས་ལགས་ལ་ད་ལྟ་བུ་འདི་འདི་ལ་སྒང་ལ་བི་ཛི་ནེ་སི་འགྲོ་བསྡད་ཡོད་རེད། འདི་མིང་འདི་སོ་སོ་ལ་བསོད་ནམས་ཆེན་པོ་བྱུང་ཡོད་རེད། སོ་སོ་དང་པོ་ག་རེ་ཅིག་མིང་བཏགས་ཡ་ན་ང་ཚོ་བོད་པ་བསམ་བཏང་གི་ཡོད། ང་ལ་འདི་མིང་འདི་ལ་ཀི་ཆགས་ས་རེད། འདི་ལམ་འགྲོ་འགྲོ་ས་རེད་འགྲོ་སོང་བསམ་བཏང་གི་ར། ད་that's how Infinite Care Retirement Living འདི་འདྲ་ཅིག་བྱུང་རེད་བ། དེ་ལ་བྱུང་། དེ་ལ་བྱུང་དུས་རེད། དང་པོ་ང་ཚོ་ཐེབས་རྩ་རྒྱག་དུས་ད་དེ་འདྲ་རང་མ་ཤེས། མཇུག་མ་སྤྱི་ཚོགས་ཀྱི་དེ་འདྲ་བསམ་གི་དེ་འདྲ་བསམ་གི་བསམ་བློ་ཞེ་དྲག་འཁོར་ཡོད་པ་བསམ་གི་ཡོད། I don't think you have thought through that. ཨེ་འདྲ་ག་བ་བསམ་གི་རེད། མཇུག་མ་མི་གིས་ང་ལ་ཨེ་འདྲ་ལབ་དེ་འདྲ་བསམ་གི་རེད་བསམ་གི་མི་འདུག་བསམ་རང་འཁོར་ཡོད་གི་མ་རེད། ད་འདི་བྱས་ན་Infinite Care Retirement Living མིང་འདི་དེ་འདྲ་བྱུང་རེད་བ། འདི་ནོན་པོ་རོ་ཕིཊ་ཆགས་རེད་བ། ནོན་པོ་རོ་ཕིཊ་ལ་ཧན་ད་བསོད་ནམས་ལགས་ཞུ་རྒྱུ་རེད། ང་ཚོའི་རི་ཊ་ཡར་མེན་ཊི་ཧོམ་ལོ་དེ་ལ་ད་ཁེ་ན་ཌ་ཨོན་ཊ་རི་ཡོ་ནང་ལོགས་ལ་རེད། ད་ག་བ་ཡིན་ན་རེད། ལོང་ཊརམ་ཁེར་ཧོམ་དཔེ་མང་པོ་ནོན་པོ་རོ་ཕིཊ་རེད། ནོན་པོ་རོ་ཕིཊ་དེ་ཚོ་གི་དེ་ད་ལྟ་བསོད་ནམས་ལགས་གསུང་རྒྱུ་རུ་བི་ཛི་ནེ་སི་བྱེད་ཀྱི་ཡོད་རེད། དེ་ནང་བཞིན་ང་ཚོ་བོད་པ་དེ་འདྲ་དཔེ་མང་པོ་ང་ཚོ་ལོང་ཊརམ་ཁེར་ཧོམ་ལ་ལས་ཀ་བྱེད་མཁན་ནར་སི་PSW་མང་པོ་ཡོད་རེད་བ། ད་ཁོང་རྣམ་པ་གི་ཁོང་ཚོ་གི་མེ་ནེཇ་མེན་ཊི་དེ་ཚོ་གི་དེ་འདྲ་པོ་རོ་ཕིཊ་བཟོ་གི་ཡོད་མཐོང་གི་ཡོད་རེད་བ། ཡིན་ནའི་ང་ཚོ་ནོན་པོ་རོ་ཕིཊ་ཁེ་མེད་ཚོགས་པ་ལས་ནོན་པོ་རོ་ཕིཊ་ལས་ཐོག་ཆེ་རི་ཊེ་བལ་སི་ཊེ་ཊ་སི་ར། ཆེ་རི་ཊེ་བལ་སི་ཊེ་ཊ་སི་དེ་ལས་སླ་པོ་ཐོབ་ཀྱི་མི་འདུག་བ། དེ་ཀོ་མུ་ནི་ཊི་ཆེད་དུ་རང་དགོས་འདུག་བ། ཀོ་མུ་ནི་ཊི་རང་ཆེད་དུ་ཡིན་ནའི་ད་དེ་རང་གི་because ང་ཚོར་ཆེ་རི་ཊེ་བལ་སི་ཊེ་ཊ་སི་ཡོད་རེད། མིག་བཙུམ་ནས་མི་འདི་དེ་རང་ལ་ཡིད་ཆེས་བྱེད་ན་འགྲིག་རེད་ད། འདི་ཁེ་ན་ཌ་ལུང་པ་ལས་ར་འདྲ་མ་ར་ཁྱེད་བྱས་ཡོད་མ་རེད་བ་ལ། སོ་འདི་མིང་འདི་སྒང་ལ་མི་འདི་ཁྱེད་རང་གི་མཚན་ཡོད་ན་རེད་ད། འོག་ལ་ཆེ་རི་ཊེ་བལ་སི་ཊེ་ཊ་སི་ཡོད་ན་རེད་ད། ཁྱེད་རང་གི་མིང་རང་ཡིན་ནའི་ཁྱེད་བྱས་མི་འདུག་ཨ། ནི་འདི་ལ་ཡང་ཨིན་ཕི་ནིཊ་བསོད་ནམས་ལགས་ཀྱི་བི་ཛི་ནེ་སི་མིང་དང་ཨིན་ཕི་ནིཊ་ཁེར་རི་ཊ་ཡར་མེན་ཊི་ཧོམ་མིང་གཅིག་པ་མ་རེད་ད། མིང་འདྲ་བོ་ཡོད་རེད་ལབ་ན་འདྲ་བོ་ཡོད་རེད། མིང་གཅིག་རེད་ལབ་ན་གཅིག་མ་རེད། འོ་འདི་གཅིག་བྱས། གལ་སྲིད་མིང་གཅིག་པ་ཡིན་ནའི་གལ་ཆེ་མི་འདུག་ད། མཇུག་མ་མི་གཅིག་ལ་ཁེ་ཕན་ཐོབ་རེ་བྱོས་ར་པོ་རོ་ཕིཊ་ཁེ་འགྲོ་ཁེ་ཁུ་ཅིག་བྱེད་མི་འདུག་ཨ། འདི་མི་སྤྱི་ཚོགས་ཆེད་དུ་རང་ཡིན་དུས། ཨ་ནི་འདི་གང་ལ་ཡིན་ནའི་ནོན་པོ་རོ་ཕིཊ་འདི་ཚོ། Because འདི་ཁོ་ནས་ཁོང་ཚོ་ཚོང་རྒྱག་ཡོད་ར། ཡོད་དུས་ཡོད་ཁོང་ཚོ་ཆེ་རི་ཊེ་བལ་ག་ཅིག་ཊེག་སི་རི་སིཊ་སྤྲད་ཆོག་མི་འདུག་ནོན་པོ་རོ་ཕིཊ་འདི་ཚོ། ང་ཚོ་འདི་ཀོ་མུ་ནི་ཊི་ཆེད་དུ་རེད། ཀོ་མུ་ནི་ཊི་མི་ཤུགས་རྒྱག་དགོས་རེད། ཨ་ནི་ཁྱེད་རང་འདི་ཚོ་ང་སྤྱི་པའི་ཆེད་དུ་ཅིག་ཌོ་ནེ་ཤན་ཅིག་རྒྱག་གི་ལབ་ནས་ཊེག་སི་རི་སིཊ་སྤྲད་ནས་མཇུག་མ་སོ་སོ་ཚུར་ཨོ་སི་མང་པོ་ཅིག་རག་གི་འདུག་ཨ། ཨོ་དེ་ཅིག་གོ་ནས་ཅིག་ཞུ་སྙིང་བྲལ་ཟེར་ར། འདི་རང་ཡིན། ལགས། ཁྱེད་རང་ག་འདྲ་ཀུན་སློང་སླེབས་ཡིན་ན། ངས་དེ་འགོ་ཚུགས་ཉིན་ད་ཉི་མ་སྐལ་བཟང་ང་གཉིས་ཀྱི་ལས་ཀ་སློབ་འདུ་བྱས། ང་གཉིས་ནར་སི་རེད། ཨ་ནི་ལས་ཀ་དེ་ནི་བྱས་ན་སྐལ་བཟང་ངས་ཅིག་སྐད་ཆ་དྲིས་སོང་། དེ་བྱམས་པ་གླིང་གི་པྲོ་ཇེཀ་ཅིག་ཡོད་རེད། རྒན་གསོ་ཁང་པ་གི། འདི་ཐབས་ཤེས་ཆེན་བཟོ་ཡས་རེད་ཟེར། འདི་དཔེ་ཡག་པོ་འདུག་བསམ་སོང་། ངས་དྲང་པོ་བཤད་ན་ང་ཡང་སྔོན་མ་ཡང་འདྲ་བསམ་ཁོ་ཉན་ཏེ། བོ་ལན་ཊི་ཡར་མང་པོ་བྱེད་ཀྱི་ཡོད། ང་ལས་ཀ་ཤོར་ལོ། རྒན་གོག་ཚོ་ལྟ་ཡས་དང་རོགས་པ་བྱེད་ཡས་ཟེར། ཨ་ནི་ཨོ་ད་ང་རང་ད་ཡང་འདྲ་བྱེད་ཐུབ་ས་མ་རེད། ལས་ཀ་ཡང་འདྲ་བི་ཛི་ནེ་སི་འདྲ་ཤེས་ཀྱི་མེད་པ་ཡང་བསམ་བློ་དེ་ཡོད། ང་ཡི་དེ་སྐད་ཆ་དྲིས་ཡིན། བསོད་ནམས་ལགས་ཀྱིས་དེ་མིང་དང་ག་འདྲ་དེ་ཚང་མ་འགྲེལ་བཤད་ཡག་པོ་བརྒྱབ་སོང་། ད་དེ་ཨིན་ཕི་ནིཊ་ཁེར་ད་ཡང་བརྗོད་ལབ་ཀྱི་མེད་པ་ལོགས་ཀ་རེད། སོ་ང་རང་སྐད་ཆ་དྲིས་རྒྱུ་དེ་ཁ་ན་སེ་ཊི་སི་ཕེག་ཤན་སླེབས་སོང་། ཨ་ནི་ཡང་ང་དེ་ ལས་ཀ་དེ་དཔེ་ཡག་པོ་འདུག་མཐོང་། ད་དེ་འདྲ་བྱེད་ཐུབ་ན་ཡག་པོ་འདུག་བསམ་སོང་། ད་ལྟ་གི་ཨོན་ཊེ་རི་ཡོ་ནང་ལོགས་ཀྱི་Long Term Care Home རྒན་གསོ་ཁང་པ་760ཙམ་ཡོད་རེད། Private and, you know, public. དེ་760ཟེར་ནས་ཀྱི་མི་775ཙམ་ཡོད་རེད་རྒན་གོག་ད་ལྟ་བསྡད་ཡོད་རེད། ད་དེའི་བསམ་སྟངས་ར། Waiting list གི་ག་ཚོད་རག་གི་རེད། 30000། ད་དེ་ཚོ་30000རྒན་གོག་དེ་ཚོ་མི་ནང་བསྡད་རེད་ནང་མི་མཉམ་དུ། ད་ཕྲུ་གུ་ཚོ་སུ་ཡིན་ནའི་གི་ད་ལས་ཀ་བྱེད་རོགས་པ་བྱེད་ད་ནི་ལས་ཀ་དགོངས་པ་ཞུ་ཕ་མ་ཚོ་ད་ཡང་ཁོང་ཚོ་གི་ལག་ད་གཟུགས་པོ་དེ་ཤོག་པོ་འདྲ་པོ་ཆགས་ཏེ་དཀའ་ངལ་འདི་བྱུང་བསྡད་ཡོད་རེད་བ། རྗེས་ལ་ད་ཁོང་ཚོ་དེ་ནད་པ་འདྲ་པོ་ཆགས་ཡང་ཧོ་སི་པི་ཊལ་ནང་ནས་ཨ་ནི་འདི་ཧོ་སི་པི་ཊལ་ད་གི་long term care bed སྒུག་བསྡད་ཡོད་རེད་བ། རྒན་གསོ་ཁང་པ་བར་གྱི་ཊེ་རན་སི་ཤན་ནལ་ཅིག་ཡོད་རེད། དེ་ཡང་བསྡད་ས་སྐྱིད་པོ་ཅི་ཡོད་མ་རེད་དེ་ང་ཡང་བོ་ལན་ཊི་ཡར་བྱེད་ཡ་བྱེད་ཡོད་ཡིན་ཏེ། ད་བོད་པ་ཚོ་དཀའ་ངལ་ག་རེ་འདུག་སྐད་ཆ་བཤད་ཐུབ་མི་འདུག་ཨ་ནི་ཁལ་ཅར་ལི་ཁ་ལག་དང་ཞིམ་པོ་མི་འདུག་སི་པ་གེ་ཊི་ཟ་ཡ་དང་སེན་ཌི་ཝིཆ་ཟ་ཡ་དེ་ཞིམ་པོ་ཅི་ཡོད་མ་རེད་འདི་ཁོང་ཚོ་ཨ་ནི་འགྲེལ་བཤད་རྒྱག་མ་ཐུབ། སོ་ང་ཚོ་ད་ལྟ་གི་བསམ་བློ་བཏང་སྟངས་ནས་ཡང་རྒན་གསོ་ཁང་པ་ཡོད་པ་ཡིན་ན་ནི་གི་དེ་ལེང་གུ་ཨེཇ་སྐད་ཆ་བཤད་ཁ་ཐུག་བཤད་ཡོད་རེད་བ། ད་ང་གཟུགས་པོ་ན་གི་འདུག་གཟུགས་སྨན་ཅིག་སྟེར་རོགས་བྱེད། སྐྲ་རིང་པོ་ཆགས་ཀྱི་འདུག་སྐྲ་ཅིག་གཏུབ་རོགས་བྱེད་ལབ། ཁ་ལག་ཅིག་སྐད་ཆ་བཤད་ས་ཡོད་རེད། ད་ལྟ་བཤད་ཅེས་ཡོད་མ་རེད། ཁོང་ཚོ་སྙིང་རྗེ་རུམ་ལ་བསྡད། ད་རོགས་པ་བྱེད་མཁན་མི་སྤུན་ཀྱག་དང་རོགས་པ་བྱེད་མཁན་མི་མེད་ན་ཁོང་ཚོ་ཉམས་མེད་རེད། ལྟ་སྐྱོང་མ་རེད། རེད་བ། སུས་ཀྱང་ན་བསྡད་ན་ནི་བོད་པ་མང་ཆེ་རང་བཞིན་ཡིན་འདི་འདུག་ད་མི་དཀའ་ངལ་ཞེ་ན་ཨ་ནི་ལབ་ཀྱི་མི་འདུག་ཨ་ནི་སེམས་སྒོམ་བསྡད་ན་ཚ་ནི་སྒོམ་བསྡད་ལག་པ་ཆག་ཆོག་གི་མི་ལ་མ་ལབ། You know དེ་དཔེ་དེ་སེམས་པ་སྐྱོ་བོ་རེད་འདུག་ཨ་ནི། ནི་དེ་གང་ཁ་ནང་རྣམ་པ་ཚོ་སུས་ལན་སྐྱོན་ན་འགྲིག་ས་རེད་ར། ད་ད་ལྟའི་གནས་སྐབས་ལ་ད་ཁེ་ན་ཌ་ནང་ལོགས་ལ་བོད་པའི་མི་འབོར་ག་ལ་གང་འཚམ་མང་པོ་ཆགས་བསྡད་ཡོད་རེད་ར། ཡོང་རྒྱུའི་ལོའི་ནང་ལོགས་ལ་ཡ་ར་ད་ཅིག་མི་རབས་རྒན་པ་ཚོ་ལ་ཡ་ར་དགུང་ལོ་བགྲེས་པ་ཚོ་ལ་ཡ་གདོང་ལེན་གནང་དགོས་ཡ་སྒང་ལ་ཡ་རྣམ་པ་ཚོ་ག་རེ་ཟེར་གི་འདུག་གདོང་ལེན་ཆགས་ལི་རེད་བསམ་གི་འདུག་དེ་ད་ལོ་ད་ལྟ་ངའི་ལོ་སང་དེ་30000ཟེར་གི་ཝེ་ཊི་ལིསི་ཡོད་རེད་བ། ལོ་ལྔ་ང་ཚོ་ད་ཧ་རོ་བོ་ར་ལས་ཀ་བྱས་ཡིན་ད། རྒན་གསོ་ཁང་པ་དེ་ཟེར། ལོ་ལྔ་ནས་is very ambitious རེད་བ། ལོ་ལྔ་ནས་ཀྱི་ད་ལྟའི་ཨིན་ཀི་རིས་བྱེད་ཀྱི་རེད། ལོ་ལྔ་ནས་ཀྱི་ལོ་དེ་30000is gonna be 50,000. མི་50000གི་དེ་50000དེ་ད་ལྟ་ང་ཚོ་གི་སྤོ་རྨོ་དང་ངོ་ཤེས་པ་ཚོ་ཡོད་རེད། ང་ཚོ་ད་ལྟ་བོད་པ་གི་ད་ལྟ་ང་ཚོ་ལྷག་དཀར་གྱི་ག་འདྲ་ཡག་པོ་འཁྲབ་བསྡད་ཀྱི་རེད། ཨེག་སར་སའིཛ་བྱེད་ཀྱི་འདུག་ཡོ་ག་ག་འདྲ་དཔེ་ཡག་པོ་དང་ད་རྗེས་ལ་སྙིང་རྗེ་ཚང་མ་ད་ལོ་ཡར་སླེབས་ན་གཅིག་འགྲོ་བ་རེད་བ། ཡང་བསྡད་ས་གཅིག་ད་ལྟ་གི་དབྱིན་ཇི་ཚོས་ཀྱི་long term care སླེབས་པ་ཡིན་ན་ཡང་དཀའ་ལས་ཞེ་པོ་ཅིག་རེད་ཡ། ད་ལྟ་ང་ཚོ་གི་དེ་ནི་ང་ཚོ་སྤོ་སྤོ་ཅིག་རོགས་པ་བྱེད་ཀྱི་ཡོད་པ། ཁོ་ཡང་སྐྱེ་རྒྱུ་བྱེད་མ་རག་ནས་ཀྱི་ད་དེ་བོད་པ་ཁ་ལག་རག་གི་མི་འདུག་ས་ནི་ང་ཚོ་དེ་འགྲེལ་བཤད་རྒྱག་ཡིན། ཁོ་རང་སྙིང་རྗེ་འཇམ་པ་གླིང་ང་ཚོ་ཁང་པ་བཟོ་གི་ཡོད། དཔེ་སྟབས་ཡག་པོ་ཞེ་པོ་རེད་ས། ང་ས་ནི་པོ་རུ་ཅིག་ད་ས། ང་ཡང་ཁ་ལག་ཟ་ཡ་ལ་དཔེ་དེ་ཡོད། སོ་སོ་བོད་པའི་ཁ་ལག་ཟ་ཡ་ར་དེ་མི་ཤོང་ཞིམ་པོ་ཕྱི་ལོགས་ཁ་ལག་ད་མཚམས་མཚམས་ཟ་ན་ད་ཞིམ་པོ་ད། འདི་ཆ་ཅན་འདྲ་བོ་ཟ་དེ་ན་བྲོ་བ་ཟེར་ཡ་མེད་འགྱོ་བྱས་ཅིག་ཡིན་དེ་ཡིན། ཟ་སྙིང་མ་བྲོ་འདྲ་བོ་ད། ང་དེ་ལ་བསམ་བློ་དེ་འདྲས་སླེབས་ཀྱི་ཡོད་ན་རེད་ད། ད་དགུང་ལོ་བགྲེས་པོ་ཚོ་ལ་བསམ་བློ་གང་འདྲ་སླེབས་ཀྱི་ཡོད་མ་རེད་ར། ད་ད་ལྟའི་གནས་སྐབས་ལ་ཁེ་ན་ཌ་ནང་ཡོད་མཁན་གྱི་བོད་པའི་ནང་གི་དགུང་ལོ་བགྲེས་པོ་ཚོ་ཅིག་ད་རྒན་གསོ་ཁང་ལ་ད་རེ་ཟུང་རེ་ཟུང་བཏང་གི་དེ་འདྲ་ཡོང་རྒྱུ་ཅིག་རེད་དེ། ད་མ་འོངས་པ་སྤུ་གུའི་གནས་སྟངས་ལ་གཞིགས་པའི་ག་ལེ་ག་ལེ་མང་འགྲོ་ཡ་དེ་ངེས་ཚར་ཏོ། ད་དེ་འདྲའི་ཐོག་ནས་རྣམ་པ་ཚོ་གི་དེ་འདྲའི་ལས་གཞི་དེ་འདྲ་དེ་དངོས་གནས་ཐུགས་ངལ་གསོ་བོ་ཡོང་ས་རེད། ཨ་ནི་དེ་དང་མཉམ་དུ་ད་ཅིག་ད་ལྟ་དཔལ་འབྱོར་སྒང་ལ་དེ་བྱས་ན་ད་རྣམ་པ་ཚོ་གཞུང་གི་ངོས་ནས་80%དང་སྤྱི་པའི་ངོས་ནས་མི་མང་གི་20དེ་ལ་ལྟོས་དཔལ་འབྱོར་བསྡུ་རུབ་ག་འདྲས་བྱུང་ཡོད་ན། ཇེ་མི་སན་གཡས་གཡོན་ལ་བོད་པའི་གི་ཚོང་ཁང་དང་ཟ་ཁང་དང་ཚང་མ་ལ་དེ་པོ་སི་ཊར་སྦྱར་ག་འགྲོ་ཡིན་པ། ཁོ་རང་ཚོ་ཚང་མ་གི་དཔེ་རྒྱབ་སྐྱོར་ཡག་པོ་གནང་སོང་། ཧ་ལམ་ཧ་ལམ་100%ལབ་ན་མ་འགྲིག་ཡས་གང་ཡང་མི་འདུག་ཚང་མ་གི་རོ་ཡིན་ད་ཡིན་ཡིན་ད་ཡིན་ལབ་ནི་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་ལབ་ཡིན། ག་ལབ་ན་པོ་སི་ཊར་དེ་ང་ཚོའི་གི་ཁ་སང་རྣམ་རྒྱལ་ལགས་ཀྱིས་བཟོས་རེད། ལེ་མི་ནེཊ་བྱས་ནས་བཞག་ཡོད་རོ། ཨ་ནི་ལོ་10་ལོ་ལྔ་at least ལོ་ལྔ་བར་དུ་འདང་ཡག་གི་ང་ཚོ་བིལ་ཌིང་རྒྱག་ཚར་ཚར་བར་དུ་འདང་ཡག་གི་རོ། སྤུས་ཚད་ཡག་པོ་ཞིག་བཟོས་དང་ལ། ད་འདི་ལོ་ལྔ་འདང་ཡག་གི་རོ། ཁོ་ཚོ་ཟ་ཁང་ནང་ལ་སྦྱར་བཞག་ཡོད་བ། འདི་གི་ག་རེ་ཧ་གོ་གི་རེད་ལབ་ན། ཨ་ནི་ང་ཚོས་བྱེད་ཀྱི་ཡོད། ལས་འགུལ་འགྲོ་དང་འགྲོ་བཞིན་པ་ཡིན། རོ། འདིའི་བར་ཀོཌ་འདི་གི་ ཨ་ནི་Facebook LinkedIn་ར། Facebook་ནང་ལ་ང་ཚོ་ཨ་ནི་update་ཚང་མ་update་ད་ག་བ་ལས་ལས་འགུལ་ག་བ་ལས་འདུག་ད་ལྟ་ང་ཚོ་ག་རེ་བྱེད་ཀྱི་ཡོད། རོགས་པ་ག་རེ་དགོས་འདུག་ཚང་མ་འདི་ནང་ལ་ཨ་ནི་སླེབས་འགྲོ་ར། ཨེ་འདྲ་འདྲ་བོ་ཅིག་ཁ་སང་འོ་འདི་བྱེད་ག་འགྲོ་ཡིན་པ། ལགས་སོ། ཨ་ནི་ཊི་ཀེ་ཊི་ཡ་ཨོ་ཡག་པོ་ཁྲིམས་ཁ་སང་། ཨ་ནི་ཁང་པའི་ས་ཁྱོན་འདྲ་བོ་བཞིན་ཐོག་བརྩེགས་བཞི་ལྔ་འདྲ་བོ་ཅིག་ཡིན་ས་རེད་རེད། སོ་ད་འཆར་གཞི་ད་ལྟ་འཆར་གཞི་འདི་ད་ག་རེ་གི་འཆར་གཞི་ཡོད་རེད་ལབ་ན་100%་building་འདི་འདུག་ལྟ་བ་དང་བོད་པའི་building་རེད་ཤག་ལབ་ཡ་འདི་100%བྱེད་ཡ་རེད། ཨ་ནི་ཁང་མིག་96ཡིན་དུས་ཙམ་པ་ལ་ཨ་ནི་ཁང་མིག་96འདི་ནང་ནས་ཨ་ནི་གླིང་སྐོར་དང་བོད་པའི་གི་ཚོས་གཞི་འདི་100%བྱེད་ཡ་བྱས། ནང་ལོགས་ལ་ཨ་ནི་ག་རེ་བྱེད་དགོས་ལབ་ན་ནང་ལོགས་ལ་གཞུང་གི་ཚད་ཅིག་ཡོད་རེད། ཨ་ནི་long term care་ལབ་ན་ཁོ་རང་ཚོ་གི་ཨེ་འདྲ་དགོས་ཡོད་ལབ་ནི་ཨ་ནི་ཁོ་ཚོའི་གི་འདི་ཡོད་ཁྲིམས་ཡོད་ཁྲིམས། འདིའི་གཞི་བཟུང་ལ་འགྲོ་དགོས་གོ། ད་ཡིན་ནའི་མཆོད་ཁང་འདི་སོ་སོ་མཆོད་ཁང་ག་འདྲ་རྒྱག་ན་སོ་སོས་རྒྱག་ཡ་ཡོད་ར། ཨ་ནི་ཨེ་འདྲ་འདྲ་བོ་ཅིག་ཡོད་རེད་ཞུ་ཡ་ཡིན་ནོ། ལགས་སོ། འདི་དཔལ་འབྱོར་འདུ་འགོད་དང་པོ་འདི་ཨ་ནི་སྤྱི་ཟླ་11གི་ཏ་རིག་21ལ། ཨ་ནི་Scarborough་ཐག་རིང་པོ་མ་རེད། ཆུ་ཚོད་ཕྱེད་ཀ་ཙམ་ལམ་ཁ་རེད། ཨ་ནི་ང་ཚོ་ག་རེ་ཡག་པོ་བྱུང་སོང་ལབ་ན་ཨ་ནི་ངའི་བསམ་པ་ལ་ང་རང་ཚོ་བྱམས་པ་གླིང་ལས་འགུལ་འདི་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ར། ག་ཅི་ལབ་ན་དང་པོ་དེ་ཨ་ནི་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཨ་ནི་ཕེབས་ཀྱི་ཡོད་རེད་ར། ཨ་ནི་ངའི་བསམ་པ་ལ་ཨ་ནི་ད་དེ་གོ་སྐབས་བཟང་པོ་རེད་བསམ་གྱི་འདུག་ཨ་ནི་ཚང་མ་ལོ་རེ་སྐུལ་ཞུ་ཡ་ཅིག་ལ་ཨ་ནི་ཊི་ཀེ་ཊི་གཟིགས་མེད་ན་ཊི་ཀེ་ཊི་གཟིགས་རོགས་གནང་། མ་འོངས་པ་ད་དེ་རྒྱུན་གནས་ཐུབ་ཡ་ད་དེ་ཚོའི་ཆེད་དུ་རྣམ་པ་ཚོ་འཛིན་སྐྱོང་གི་ངོ་བོ་ཅིག་དགོས་ཀྱི་ཡོད་ར། ད་ད་ལྟའི་ཆ་ལ་འཛིན་སྐྱོང་དེའི་སྒང་ལ་ལས་གཞི་ག་འདྲས་ཅིག་འགྲོ་གི་ན། ད་ལྟ་བྱམས་པ་གླིང་གི་ཕྱག་ལས་ད་དང་བླངས་བྱས་གནང་གི་རྣམ་པ་ཚོ་གསུམ་གཅིག་པོ་རེད། ཡང་དེ་གཞན་པ་འདྲས་རྒྱབ་སྐྱོར་གནང་གི་ཡོད་ན། ད་དང་པོ་ཉ་ཊི་96འདི་ག་འདྲས་སླེབས་མེད་ཅིག་ཞུས་ན་རོ། ཉ་ཊི་60ཡོད་རྒྱུ་ཡོད་རེད། 40ཡོད་རྒྱུ་ཡོད་རེད། 80ཡོད་རྒྱུ་ཡོད་རེད། 150ཡོད་རེད། 200ཡོད་རེད། 60 70ཅིག་བཟོས་ན་སྟབས་བདེ་བོ་འདྲ་བོ་ཞིག་མཐོང་གི་འདུག་ཡིན་ནའི་འདི་གི་འགྲོ་སོང་སྐོར་ར་འཁྱེར་གྱི་མི་འདུག་ག་ཅི་ལབ་ན་100ཚར་ན་རོ། ཡང་གཞུང་ལ་སློང་བསྡད་ཡ་ཡོད་མ་ར། མ་རེད། ང་རང་ཚོ་ནང་ཁུལ་ལ་འགྲོ་སོང་འདི་སྐོར་ར་འཁྱེར་དགོས་ཡ་ཅིག་དགོས་ཀྱི་ཡོད་ར། ཨ་ནི་ཡང་150 120ཕྱིན་ན་ཡང་ད་ལྟ་ང་ཚོ་ཐེངས་མ་དང་པོ་བྱེད་དགོས་རེད། ཡང་sustainability་དང་ཡང་སྟངས་འཛིན་བྱེད་ཐུབ་མ་ཐུབ་ཀྱི་དེ་ཡང་གདེང་ཚོད་ཡོད་མ་ར། ཡང་200དེ་འདྲ་བླ་མ་ཁའི་འགྲོ་སོང་ཆེན་པོ་ཅིག་བྱས་ཡིན་ནོ་ག་འདྲ་འདྲ་བོ་བྱེད་ཀྱི་ཡོད་ན་བསམ་པ་འདྲ་བོ་ཞིག་འདུག་ར། ཨ་ནི་འདི་ག་ལ་150དང་ཨེ་འདྲ་བརྒལ་ན་ར་གཞུང་གི་ཨ་ནི་དངུལ་རག་ཡ་རོགས་རམ་རག་ཡ་དེ་ཡང་ཉུང་བ་འདྲ་བོ་ཞིག་འདུག་ག་ཅི་ན་འདི་ཁོང་ཚོ་ཚོང་ལ་བརྩི་གི་འདུག་ཨ་ནི་96འདིའི་ནམ་བར་འདི་ཨ་ནི་ཡར་བྱས་མར་བྱས་ཨ་ནི་འདི་བྱེད་ཐུབ་ཡ་འདྲ་བོ་ཅིག་གདེང་ཚོད་འདྲ་བོ་ཅིག་སླེབས་ཀྱི་འདུག་ཨ་ནི་འདི་གི་འགྲོ་སོང་འདི་96འདི་ཁང་མིག་འདི་ཚང་མ་རྒྱང་ཐུབ་ན་རོ། ཨ་ནི་འདིའི་ནང་ལ་འགྲོ་སོང་འདི་ཡ་སྐོར་ར་འཁོར་གྱི་འདུག་ཨ་ནི་གཞུང་ནས་མར་རག་ཡ་འདི་ཡ་མང་ཤོས་འདྲ་བོ་ཞིག་ཨ་ནི་འདི་ལ་འདུག་རོ། ཨ་ནི་འདི་བྱས་ནི་ལས་ཀ་འགོ་བཙུགས་པ་ཙམ་གྱིས་འགྲིག་གི་མི་འདུག་ཐག་རིང་པོ་ཅིག་བསམ་བློ་བཏང་ན་མ་ཤེས་ཡང་འགོ་བཙུགས་བྱས་པིག་བྱས་གཡུག་བྱས་ན་རོ། ཨ་ནི་སོ་སོའི་གི་མི་ཚེ་འཕྲོ་བརླག་འགྲོ་རྒྱུ་འདྲ་བོ་ཅིག་ཆགས་ཀྱི་འདུག་ཡིན་ནོ། ད་ལྟ་ཞུས་ན་ང་རང་ཚོ་གསུམ་ཆ་གི་བསམ་བློ་གཅིག་པ་རེད་ཤག་རོ། རྒྱལ་བ་རིན་པོ་ཆེ་གི་བཀའ་ཡི་གཞི་བཟུང་ལ་ཨ་ནི་སོ་སོའི་གི་མི་ཚེ་འདི་meaningful་བཟོས་ལབ་ནས་གསུང་གི་ཡོད་རོ། ཨ་ནི་ང་ཚོའི་མི་རེ་ངོ་རེ་གི་ང་ཚོའི་ལས་འགན་འཁྱེར་ནས་སོ་སོའི་མི་ཚེ་འདི་གི་ཨ་ནི་ཕན་ཐོགས་ཡ་ཅིག་བཟོ་ཡ་གི་ཐབས་ཤེས་བཏང་གི་ཡོད་ལབ་ནས་ལབ་ཡ་ཡིན་རོ། ཨ་ནི་འདིའི་ཕྱི་ནས་ཨ་ནི་ག་ཟེར་ད། མ་འོངས་པའི་གི་96འདི་བརྒྱབ་ཚར་ན་གནས་ཚུལ་ཁ་ཁ་རེད། དུས་ཚོད་ཚང་མ་ལ་དངུལ་ཡང་སླེབས་ཚར་འདུག་ར། ད་ད་ལྟའི་ཆ་ལ་ང་ཚོ་གསུམ་འདི་working board member་འདྲ་བོ་ཅིག་ལ་ལས་ཀ་བྱེད་མཁན་ཅིག་ར། ཨ་ནི་འདིའི་ནང་ལ་ཨ་ནི་འདིའི་རྗེས་བ་ལ་དང་བླངས་20རྩ་གྲངས་ཅིག་ཡོད་ར། 20རྩ་གྲངས་ཅིག་ལས་ཀ་ད་བྱེད་དང་བྱེད་བཞིན་པ། མི་ལ་སྐད་ཆ་བཤད་མཁན་དང་ཊི་ཀེ་ཊི་བཙོང་མཁན་དང་ཨ་ནི་ཁོ་རང་ཚོ་ག་དུས་དགོས་ལ་ག་དུས་ཡོང་རོགས་ཕེབས་རོགས་བྱེད་ཞུས་ན་གས་ཕེབས་ནས་ར་གྲོས་བསྡུར་བྱེད་ག་ཕེབས་ཀྱི་ཡོད་ར། ད་ད་ལྟ་བར་དུ་འགྲོ་སོང་ཚང་མ་ཨ་ནི་ངེད་ཀྱིས་བཏང་བཞག་ཡོད་རེད། ཨ་ནི་རྩིས་ཁྲ་རྩིས་ལེན་འདི་ངེད་ཀྱིས་གཞུང་ལ་པ་ལ་པག་བཟོས་ཅིག་ང་རང་གིས་བྱེད་སོང་ལ་བྱེད་བཞག་ཡོད་ར། ཨ་ནི་ད་ད་ལྟ་གི་དཔལ་འབྱོར་འདུ་འགོད་ཀྱི་པེ་ཤ་ག་ལ་གང་འཚམ་ཅིག་སླེབས། གཞུང་གི་ཨ་ནི་དངུལ་རག་ཡ་འགོ་བཙུགས་ན་རོ། ཨ་ནི་འདི་ནས་accounting board member accounting་རྩིས་པ་དང་ཨ་ནི་bookkeeping་དང་ཨ་ནི་ད་president་དང་vice president་དང་ཨ་ནི་ད་མང་པོ་ཅིག་ཨ་ནི་བཟོ་དགོས་སྐོར། ད་འདི་དངུལ་སླེབས་ཡ་འགོ་བཙུགས་ན་ཨ་ནི་འདི་ཚོ་གྲ་སྒྲིག་བྱེད་ཡ་ཡིན་ལབ་ཞུ་ཡ་ཡིན། ནོ། ད་ལྟ་བར་དུ་ཁྱེད་རང་གི་ལས་གཞི་འདི་འགོ་བཙུགས་བྱས་འགྲོ་སོང་མང་པོ་ཞིག་བཏང་དང་། དེ་ཁྱེད་རང་གིས་རོབ་ཚོད་འདྲ་བོ་བྱས་བྱས་ཞུས་ན་ག་ཚོད་ཙམ་འགྲོ། 2022་ནས་འགྲོ་ཡོད་རེད་རོ། ག་ཅི་ལབ་ན། འདི་charitable་རག་ཡ་འདི་དཀའ་ལས་ཁག་པོ་འདུག་ཨ། དུས་ཚོད་དཔེ་མང་པོ་འགོར་གི་འདུག་ཨ་ནི་འདི་ལས་འགུལ་འདི་ལས་གཞི་འདི་གལ་ཆེན་པོ་ཡིན་ཙང་ང་རང་གི་ཁྲ་ལ་ཕྲན་བུ་ཅིག་རྩིས་སྙན་ཞུ་རྒྱག་ད་ཐུབ་ཀྱི་རེད་རོ། རྒྱག་མ་ཐུབ་ཡ་གལ་མི་འདུག་ད་ཡིན་ནའི་ཡང་མ་ཡོང་བ་ཅིག་བྱུང་ན་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ག་ཅི་ལབ་ན་ང་ཚོའི་གི་ད་མི་ཐོག་འདི་དེ་ལ་ད་ཕྱི་པོ་སླེབས་བསྡད་ཡོད་རེད། ཨ་ནི་ག་རེ་བྱེད་དགོས་ཡིན་ན་གི་བསམ་བློ་མི་མང་པོ་ཅིག་འཁོར་གི་རེད། ལག་ལེན་བསྟར་མཁན་ཡོད་མ་རེད་རོ། ཨ་ནི་ང་རང་གི་ལག་ལེན་ཅིག་བསྟར་དགོས་བསམ་དུས་ཙམ་པ་ལ་ཨ་ནི་ཡང་གྲ་ཡག་པོ་ཅིག་མ་བསྒྲིགས་ན་རོ། ཨ་ནི་ངས་ལག་པ་འཆང་ཐུབ་ས་མ་རེད། ལག་པ་འཆང་ཚར་བའི་གཞུག་ལ་ཨ་ནི་གཞུག་སྐྱོད་དགོས་མཁན་མི་ཅིག་ཡིན་རོ། འདི་བྱས་ནས་ངས་ལས་ཀ་དེ་ཚོ་ཚང་མ་ལོ་ཡར་ལ་སྤྲད་ནས་བྱེད་བཅུག་ཡིན་པ། You know what I mean? ཡ། ཨ་ནི་བརྒྱ་ཆ་100་successful་ཡོང་ཡ་ཆེད་དུ། འདི་བྱས་ནས་ཨ་ནི་ཏོག་ཙམ་འགྲོ་སོང་མང་པོ་འགྲོ་ཡོད་རེད། ཨ་ནི་ད་ཅིག་མ་འོངས་པ་དེ་མཇུག་སྒྲིལ་བྱུང་བ་དང་འདི་བྱས་རྣམ་པ་ཚོ་དེ་གི་ལས་གཞི་སྟངས་འཛིན་བྱེད་མཁན་དང་དེ་ཚོ་རིམ་པས་རིམ་པས་སླེབས་ཡོང་གི་རེད་ལབ་སོང་། ད་ད་ལྟའི་ཆ་ལ་ཡང་མི་མང་ལ་ཞལ་ལྟ་བྱས་ད་རྒྱབ་སྐྱོར་གནང་ཡ་དེ་གཙོ་བོ་གལ་ཆགས་བསྡད་འདུག་བ། དེ་རྒྱབ་སྐྱོར་གནང་ཡ་ལ་རྣམ་པ་ཚོའི་ངོས་ནས་ཁེ་ན་ཌའི་ནང་ལོགས་ལ་ཡོད་རྒྱུ་བོད་པ་གཅིག་པོ་གཅིག་ལ་དམིགས་བྱས་ཞུ་དགོས་རེད། ཡང་ཕྱིའི་རྒྱལ་ཁབ་ལ་ཡོད་རྒྱུ་ཡང་བོད་པ་དེ་འདྲའི་ལས་གཞི་སྒང་ལ་དངོས་གནས་དོ་སྣང་དང་རྒྱབ་སྐྱོར་བྱེད་ཐུབ་དེ་འདྲའི་ལས་དེ་འདྲའི་རྒྱབ་སྐྱོར་གནང་ན་རྣམ་པ་ཚོ་ལ་མཁོ་གི་ཡོད་ན། དཔལ་འབྱོར་འདུ་འགོད་བྱེད་ཡ་འདི། བོད་མི་ཁེ་ན་ཌ་ཨོན་ཊེ་རི་ཡོ་ནང་ལ་ཡོད་པ། ཁེ་ན་ཌ་ནང་ལོགས་ལ་ཡོད་པ་ཚང་མ་གི་རྒྱབ་སྐྱོར་དགོས་ཀྱི་འདུག་ཨ་ནི་ངའི་བསམ་པ་ལ་ཁེ་ན་ཌ་ནང་ལོགས་ལ་ཡོད་རྒྱུ་གཅིག་པོ་གིས་འདང་གི་རེད་བསམ་གྱི་མི་འདུག་རོ། ཨ་ནི་རྗེས་མའི་ལོ་ལ་ང་ཚོའི་འཆར་གཞི་འདི་འཛམ་བུ་གླིང་ནང་ལོགས་ལ་བོད་པ་ག་བ་ཡོད་ན་དེ་ཚོ་ལ་ཡ་བཅར་བྱས། ཨ་ནི་དཔལ་འབྱོར་འདུ་འགོད་བྱེད་ཡ་གི་ཨ་ནི་ལས་གཞི་ཅིག་ཨ་ནི་རེ་བ་རྒྱག་གི་ཡིན། ཨ་ནི་ད་ལྟའི་ཨུ་རྒྱན་ལགས་ཀྱི་འདི་YouTube་གི་channel་གི་གཞི་བཟུང་ལ་ཚང་མ་གིས་གཟིགས་ཀྱི་ཡོད་ན་ནི་ཨ་ནི་ད་ལྟ་ནས་ཨ་ནི་བསམ་བློ་བཏང་རོགས་བྱེད་ལབ་ནས་ཞུ་ཡ་ཡིན་རོ། ག་རེ་བྱས་ལབ་ན་འདི་བྱམས་པ་གླིང་འདི་ད་ལྟ་གཅིག་པོ་ཅིག་མ་རེད་རོ། ད་གལ་སྲིད་ང་ཚོའི་མི་ཐོག་འདི་ལ་སོ་སོའི་མི་རིགས་དང་སོ་སོའི་ལུང་པ་ཆེད་དུ་ཅིག་བྱེད་ཡ་ཡིན་ན། གོམ་པ་དང་པོ་དེ་ད་ལྟ་བྱམས་པ་གླིང་ཆགས་ཀྱི་ཡོད་རེད། ཨ་ནི་ཁེ་ན་ཌ་ནས་དང་པོ་ཆགས་ཀྱི་ཡོད་རེད། རྗེས་མ་ཨ་རི་ལ་བྱེད་སྲིད་ཀྱི་རེད། རྗེས་མ་སུད་སི་ལ་ཡོང་གི་རེད། འཇར་མ་ནི་ལ་ཡོང་གི་རེད། ག་བ་ཡིན་ན་གི་ང་ཚོའི་མིག་དཔེ་ལྟ་ནས་ལས་ཀ་བྱེད་ཡ་ཅིག་བྱེད་ཡ་གི་ཐབས་ཤེས་གཏང་གི་ཡོད་རོ། ཨ་ནི་དེའི་ཕྱི་ནས་ཨ་ནི་མཉམ་རུབ་བྱེད་ཡ་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་རོ། ཨ་ནི་ཚང་མས་གི་འཛམ་བུ་གླིང་ནང་ལ་བོད་པ་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་རེ་སྐུལ་ཞུ་ཡ་ཡིན། ཨ་ནི་རྗེས་མ་སྤྱི་ཟླ་བཞི་པའི་ནང་ལ་ཚང་མ་བཅར་ཡ་ཡིན། ཨ་ནི་ལས་འགུལ་སྤེལ་རོགས་བྱེད། ང་ཚོའི་ཆེད་དུ། ཨ་ནི་དེ་འདྲའི་འཆར་གཞི་འདྲ་བོ་ཅིག་ཡོད་རོ། ཨ་ནི་ད་ད་ལྟའི་ཆ་ལ་ང་ཚོའི་གི་དཔལ་འབྱོར་འདུ་འགོད་ཀྱི་ཡང་རོགས་རམ་ངས་གི་ག་རེ་བྱེད་ཐུབ་ཡ་འདུག་ལ་ངས་མི་གསུང་མཁན་མང་པོ་འདུག་ཨ། ཁྱེད་རང་ཚོ་ད་མི་མང་གི་ག་རེ་བྱེད་ཐུབ་ཡ་ཡོད་རེད་ལབ་ན། སོ་སོའི་མི་རེ་ངོ་རེ་གི་སོ་སོའི་དཔའ་ལོ་དཔག་ཚོད་ཀྱི་འཇོན་ཐང་གི་ལ་དཔག་པའི་ཨ་ནི་ས་ཕག་གཅིག་ལ་སྒོར་མོ་100་ལ་ནི་ཕུལ་ཡ་ཡོད་རེད། ཨ་ནི་འདི་ལ་ཡ་ཨ་ནི་charitable་གི་tax receipt་ཕུལ་གི་རེད། ཁེ་ན་ཌ་ནང་ལོགས་ཡོད་མཁན་མི་ལ། ཨ་ནི་འདི་ནས་སྒོར་མོ་100་ནས་སོ་སོའི་གི་ཡོང་འབབ་ལ་དཔག་པའི་གི་ཡང་ན་40 45་ཚུར་སླེབས་ཀྱི་སྒོར་མོ་100་ནས་རོ། ཨ་ནི་1000་ལབ་ན་ཡང་400་ཚུར་སླེབས་ཀྱི་འདུག་ཨེ་འདྲ་འདྲ་བོ་ཅིག་བྱས། ཨ་ནི་ཡ་ཨ་ནི་འདི་ག་ལ་ཨ་ནི་མི་མང་ལ་གོ་སྐབས་ག་རེ་ཡོད་རེད་ལབ་ན། ཨ་ནི་ད་སྒོར་མོ་1000་ནས་བྱས་ནས་ད་ག་ཚོད་ཕུལ་ཐུབ་ཀྱི་ཡོད་ན་ད་རིམ་པས་རིམ་པས་བྱས་ནས་ཨ་ནི་འཆར་གཞི་མང་པོ་ཡོད་རེད། ཨ་ནི་འཆར་གཞི་དེ་ཚོ་ཚང་མ་རྗེས་མ་འདི་ད་donation་ཕུལ་མཁན་ཚང་མ་ལ་ཨ་ནི་ཡང་གུས་ཞབས་ལྡན་པའི་གི་ཨ་ནི་ཡང་གྱང་དམིགས་བསལ་གྱི་building་ནང་ལོགས་བྱམས་པ་གླིང་building་ནང་ལོགས་ལ་གྱང་བཟོ་ཡ་ཡིན་ལབ་ནས་ཞུ་ཡ་ཡིན། ཨ་ནི་འདིའི་སྒང་ལ་ཨ་ནི་ང་ཚོའི་གི་ད་ངའི་བསམ་པ་ལ་ང་རང་ཚོ་བོད་པ་ཡིན་ཚར་བའི་གཞུག་ལ་སོ་སོ་ལ་དཔལ་འབྱོར་ཡོད་ན་ངས་འདི་གོ་སྐབས་འདི་ལེན་དགོས་རེད་བསམ་གྱི་འདུག་ར། ངས་ད་ལྟ་ཞུ་ཡ་ཡིན། ང་རང་ཚོ་གི་བྱམས་པ་གླིང་གི་ནང་ལོགས་ལ་མཆོད་ཁང་ཡོང་གི་རེད། མཆོད་ཁང་འདི་ལ་ཨ་ནི་ཨུ་རྒྱན་ལགས་རང་100000་ཕུལ་ན་ཨུ་རྒྱན་ལགས་ཀྱི་མཆོད་ཁང་ལ་ཆགས་ཀྱི་རེད། རོ། ད་ཁྱེད་རང་གི་མཚན་འདི་མི་ཐོག་ནས་མི་ཐོག་ནས་ས་བྱེད་ས་ཨ་ནི་ངའི་བསམ་པ་ལ་འདི་བསོད་ནམས་བསགས་ཡ་གི་གོ་སྐབས་ཅིག་རེད་བསམ་གྱི་འདུག་རོ། ཨ་ནི་འདིའི་སྒང་ལ་ཡང་dining hall་ལ་ཨ་ནི་སོ་སོའི་ནང་མི་མིང་སྤྲད་འདྲ་བོ་བྱེད་རོ། ཨ་ནི་རི་ཀི་རི་ཨེ་ཤན་ཧོལ་ལ་མིང་སྤྲད་ཡ་འདྲ་བོ་བྱས། ནར་སིང་སི་ཊེ་ཤན་ལ་མིང་སྤྲད་ཡ་བྱས། ཨ་ནི་ཝེལ་ནེས་ལ་ནི་ཡང་ད་སྡེ་ཚན་མང་པོ་ཡོད་ར། བོར་ཌི་རུམ། ཀོར་ཊི་ཡཱར་ཌི། ཨ་ནི་གར་ཌེན། མ་ཎི་འཁོར་ལོ། གླིང་སྐོར། ཨ་ནི་བྱམས་པ་གླིང་གི་བིལ་ཌིང་གི་ཟུར་བཞི་ལ་མཆོད་རྟེན་བཞི་རྒྱག་ཡ་ཡིན་རོ། ཨ་ནི་འདི་ཚོ་གི་སྦྱིན་བདག་དང་ད་འདི་འདྲའི་གོ་སྐབས་མང་པོ་ཅིག་འདུག་ལབ་ནས་ཞུ་ཡ་ཡིན་རོ། ཨ་ནི་ཁྱེད་རང་ཚོ་ནང་ཁུལ་ལ་ཡ་ནང་ལ་ཡ་གྲོས་བསྡུར་གནང་། ཨ་ནི་སོ་སོའི་གི་ག་རེ་བྱེད་ཐུབ་ས་རེད། ངའི་པཱ་ལགས་ཨ་མ་ལགས་ཀྱི་མིང་སྒང་ལ་ཨ་ནི་རྗེས་མ་ད་ཡོད་ནའི་རེད། བསྡད་ཚར་བའི་གི་རེད། ཨ་ནི་གུས་ཞབས་ཐོག་ནས་མཚན་ལྡན་གྱི་ཨ་ནི་ཆོས་འཆམ་པའི་ཆེད་དུ་ཨ་ནི་ང་ཚོའི་གི་ནང་མི་གི་ག་རེ་བྱེད་ཐུབ་ས་རེད། ཨ་ནི་འདི་ད་ལྟའི་ཆ་ལ་རོབ་ཞིག་ཞུ་ཡ་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་གི་ནང་མི་ཕྱོགས་ནས་ཨ་ནི་ཨེ་འདྲ་ཅིག་བྱེད་ཐུབ་ས་རེད་བསམ་ན་ནི་ཨ་ནི་ང་ཚོ་ལ་འབྲེལ་བ་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན་རོ། 2025་ནས་30་ལབ་དུས་ལོ་ལྔ་གི་ཚད་གཞི་འདྲ་བོ་ཞིག་རེད་དོ། ལོ་ལྔ་དེའི་ནང་ལ་ད་རྣམ་པ་ཚོས་དེབ་སྐྱེལ་གནང་ཡ་ཟིན་ཚར་རེད། ད་ད་ལྟ་དཔལ་འབྱོར་འདུ་འགོད་ཀྱི་ལས་རིམ་འགྲོ་དང་འགྲོ་བཞིན་པ་ར། ད་དེའི་མ་སྡེ་ཚན་འདྲ་བོ་ཞིག་དབྱེ་ན་རྣམ་པ་ཚོས་ལོ་གཅིག་ནང་དེ་འདྲའི་བྱེད་ཡ་ཡོད། གཉིས་ནང་དེ་འདྲའི་བྱེད། གསུམ་ནང་ལ་ས་ཆ་ཉོ་ཡ་ཡིན་འདི་ད་བཞི་ནང་ཁང་པ་རྒྱག་ཡ་ཡིན་འདི་འདྲ་བོ་ག་འདྲ་འདྲ་བོ་དབྱེ་བ་བྱས་ན། ད་དམིགས་ཡུལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ར། རེད་རེད། ཡིན་ནའི་ད་ལྟའི་གི་ནོ་བེམ་བར་སྤྱི་ཟླ་11་གི་ཏ་རིག་21་ལ་ང་ཚོ་དཔལ་འབྱོར་འདུ་འགོད་དང་པོ་དེ་ཆགས་ཀྱི་ཡོད་ར། འོ་འདི་ལ་ད་ང་ཚོའི་གི་དམིགས་ཡུལ་ཆེན་པོ་ཁྱེར་ནས་མི་ལི་ཡོན་1་འདྲ་བོ་བསགས་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་ར། ད་གལ་སྲིད་མི་ལི་ཡོན་1་མགྱོགས་པ་མི་ལི་ཡོན་1་ག་ཚོད་མགྱོགས་པ་ཆགས་ནས་གི་ར། ང་ཚོའི་གི་གཞུང་གི་སྙན་ཞུ་ཅིག་ཡོད་ར། འདི་ལ་འབུད་རྒྱག་བཏང་ཡས་ཀྱི་ཁྱད་པར་ཡོད་ར། མགྱོགས་པོ་ཐོན་ཡས། ཡ། འདི་ལ་འབུད་རྒྱག་བཏང་ཡས་ལ་ང་ཚོའི་འབྲེལ་བ་ཚང་མ་ཡོད་བཟོས་ཚར་ཡོད་ར། ད་འདི་འབུད་རྒྱག་མགྱོགས་པོ་བཏང་ཐུབ་ན་ཁོང་ཚོས་ཀྱི་ད་ཁྱེད་རང་ཚོ་99་འདི་96་འདི་རྒྱ་ཤ་ནས་ཤོག་གུ་འདི་བྲིས་ར། བྷི་ལུ་པི་རིན་དང་ས་བཀྲ་བྲིས་ཡ་དང་ཚང་མ་འགོ་བཙུགས་ཡ་ཡོད་ར། ཨ་ནི་འདི་ག་ཚོད་འགོ་བཙུགས་ཐུབ་ན་ཨ་ནི་ག་མགྱོགས་པ་ཆགས་ཀྱི་ར། མ་རེད། མི་ལི་ཡོན་1་ཅིག་དོ། འདི་གལ་ཆེན་པོ་དཔེ་ཆགས་ཀྱི་འདུག་འདི་དཔལ་འབྱོར་བསགས་ཡ་ཡིན་ན་ང་ཚོ་སྤྱི་ཁང་བྱས་ན་མི་མང་ལི་རེད། འདི་ལ་དཔལ་འབྱོར་དང་འདི་བསགས་ཡ་ཡག་ག་ཡོད་ཀྱི་རེད་ལབ་དུས་ད་ཆ་ནས་ཡེ་སི་ཀར་བྷོ་རོ་གི་དེ་ལ་ཡ་དམིགས་བསལ་ག་རེ་འདྲ་བོ་ཞིག་ན་འདྲ་བོ་ཞིག་ལབ། དེ་དྲི་བ་དཔེ་སྙིང་ཐག་པ་ནས་བཏང་རྒྱུ་རེད། དེ་དྲི་བ་ཡོང་ཡ་ཡིན་པ་ང་ཧ་གོ་གི་ཡོད་ར། ག་ཅི་ན་བྱམས་པ་དེ་གངས་ལྗོངས་ཆོས་ལྡན་གླིང་དེ་ད་ལྟ་ང་ཚོ་ལ་དཔེ་རྩ་ཆེན་པོ་ཆགས་བསྡད་ཡོད་ར། ཨ་ནི་འདི་བྱས་ནས་ཨ་ནི་ང་ཚོ་སེམས་པ་དང་པོ་དེ་གངས་ལྗོངས་ཆོས་ལྡན་གླིང་བསམ། ད་འདི་ཚོའི་ཚང་མ་ཨ་ནི་ད་གངས་ལྗོངས་ཆོས་ལྡན་གླིང་ལ་རོགས་པ་བྱེད་ཐུབ་ཡ་ལ་ད་ལྟ་བྱམས་པ་གླིང་ལ་གད་སྐུ་ཅིག་ཡོད་མ་རེད། ར། ཨ་ནི་མེ་ཏོག་ཚང་པ་ལ་ཨ་ནི་ཚོགས་ཁང་ལ་ཨ་ནི་སྒོར་མོ་6000་9000་ཙམ་འདྲ་བོ་ཞིག་འགྲོ་གི་ཡོད་ཙང་། ཨ་ནི་ད་ལྟའི་ང་ཚོ་བྱེད་ས་དེ་ལ་ཨ་ནི་ཚོགས་ཁང་དེ་ཨ་ནི་རིན་མེད་རེད། ར། ཚོགས་ཁང་དེ་རིན་མེད་བྱས། ཨ་ནི་ཞལ་ལག་དེ་ཚོ་ཚང་མ་ཁོ་རང་ཚོ་གིས་འཁྱེར་ལེ་རེད། ཨ་ནི་ཡང་ད་ལྟ་ང་ཚོ་ལ་མི་ཆ་མེད་ཙང་ཨ་ནི་གངས་ལྗོངས་ཆོས་ལྡན་གླིང་ལ་བྱེད་ན་ཡང་ཉོ་ཆ་རྒྱག་མཁན་དགོས་རེད། ཚོད་མ་གཏུབ་མཁན་དགོས་རེད། ཁ་ལག་བཀྱག་མཁན་དགོས་རེད། ཐོག་མ་ཡང་རྗེས་དབྱར་ཁ་འགྲོ་དགོས་རེད། གྷ་ལ་སི་དང་ཚང་མ་འགྲོ་སོང་ཞེ་པོ་འགྲོ་འདུག་ར། ཨ་ནི་ད་ལྟའི་ཆ་ལ་ཨ་ནི་ཕ་གི་ལ་ཚང་མ་པེ་ཀེ་ཇི་གཅིག་ནང་ལོགས་ལ་ཨ་ནི་ཚང་མ་བྱས་ཡོད་ལབ་ནས་ཞུ་ཡ་ཡིན་ར། ཨ་ནི་རྗེས་མ་མི་མང་ཚོ་ཊོ་རོན་ཊོ་མི་མང་ཚོ་ཨ་ནི་ཁྱེད་རང་ཚོ་དང་བླངས་བྱེད་མཁན་དང་ཨ་ནི་ཡང་དཔལ་འབྱོར་ཨོ་སི་འདྲ་པོ་ཅིག་བྱུང་ན་ཨ་ནི་གངས་ལྗོངས་ཆོས་ལྡན་གླིང་ད་ཡིན་ད་ཡིན་ར། ང་ཚོས་ད་ལྟ་བར་དུ་གངས་ལྗོངས་ཆོས་ལྡན་གླིང་ལབ་ན་ད་རྩ་ཆེ་ཤོས་འདི་རེད། མ་རེད། འོ་འདི་ལ་ཞུ་ཡ་ཡིན། མ་འོངས་པ་དེ་ལེགས་གྲུབ་ཡོང་ཡ་དང་མཉམ་དུ་གཅིག་རྣམ་པ་ཚོ་ངོས་ནས་སྐུ་ལས་སྐྱོན་དགོས་རེད་ར། སྐུ་ལས་གང་མིན་ཚད་སྐྱོན་དགོས་རེད། དེ་དང་མཉམ་དུ་ད་མི་མང་ཚོ་ངོས་ནས་ད་དཔལ་འབྱོར་ཙམ་མ་ཡིན་པ་ར། དཔལ་འབྱོར་ཞལ་འདེབས་རྒྱག་པ་ཙམ་མ་ཡིན་པ་ཡང་ལས་འགན་གྱི་ངོ་བོའི་ཐོག་ནས་ག་རེ་ག་རེ་གང་རྣམ་པ་ཚོ་ལ་རོགས་པ་གནང་ན་ཨ་ནི་ཕན་ཐོགས་ཡོང་ས་རེད། འགན་འཁྱེར་མཁན་དགོས་འདུག་ག་རེ་ལབ་ན་ད་ལྟ་དཔེར་ན་ཆ་བཞག་ན་ཕན་ཌིང་ཨེ་འདྲ་མང་པོ་སླེབས་བསྡད་ཡོད་རེད། བྱེད་ཐུབ་ཀྱི་ཡོད་རེད། ང་ཚོ་སུམ་ཆ་གིས་བྱེད་ཐུབ་ཀྱི་ཡོད་རེད། དུས་ཚོད་ཡོད་མ་རེད། ར། ཀློག་ཡ་དང་བྲིས་ཡ་དང་བསམ་བློ་བཏང་ཡ་དང་མང་པོ་བྱེད་དགོས་ར། དུས་ཚོད་བཏང་དགོས་རེད། ད་ད་ལྟ་ང་ཚོ་གསུམ་ཞོགས་ཀས་ནས་ང་ཚོ་ཚོགས་འདུ་ཚོགས་ཚོགས་པ་རེད། ར། མི་ལ་འབྲེལ་བ་བྱེད་ཀྱི་པ་རེད། ར། ཨ་ནི་ད་ལྟའི་ཆ་ལ་ང་ཚོ་ཊི་ཀེ་ཊི་བཙོང་མཁན་20་རྩ་གྲངས་ཅིག་ཡོད་རེད་ར། ཨ་ནི་ཁོ་རང་ཚོ་ཚང་མ་ཊི་ཀེ་ཊི་ཚང་མ་བཙོང་ཚར་བའི་རེ་བ་ཡོད། ཨ་ནི་མི་མང་ཚང་མ་ཊི་ཀེ་ཊི་ཡིན་གཅིག་མིན་གཅིག་གཟིགས་རོགས་གནང་ལབ་ནས་ཞུ་ཡ་ཡིན་ར། ད་ད་ལྟའི་ཆ་ལ་ང་ཚོ་མི་མང་སྦ་ར་སྒང་ལ་མེད་དུས་ཙམ་པ་ལ་མི་གི་སྙིང་ཐག་པ་ནས་ལས་འགུལ་ཨེ་འདྲ་ཅིག་སྤེལ་མཁན་ཡོད་དུས་ཙམ་པ་ལ་མཉམ་རུབ་བྱེད་ཡ་དང་རྒྱབ་སྐྱོར་བྱེད་ཡ་དེ་ཁ་ཏོན་ཙམ་གཅིག་པོ་མིན་པ་བྱས་ལག་ལེན་བསྟར་ཡ་གི་དུས་ཚོད་དེ་སླེབས་ཤག་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ཅིག་དེ་དང་མཉམ་དུ་ད་ལྟ་ཁྱེད་རང་སྒེར་ལ་ཆ་མཚོན་ན་ད་ ཚོང་གི་ངོ་བོ་སྒང་ལ་སོ་སོ་ཕྱག་ལས་གནང་རྗེས་ཁེ་བཟང་སྒྲུབ་ཀྱི་ཆགས་བསྡད་ར། དེ་འདྲ་ཡིན་དུས་ད་ལྟའི་ཚོགས་པ་དེ་བརྒྱུད་རྗེས་མི་འགའ་ཤས་ཀྱིས་ཡང་ད་ག་ལབ་ཀྱི་འདུག་ཁོ་རང་ཚོང་པ་རེད། ཨ་ནི་ཁོ་རང་ཁེ་བཟང་མེད་པ་ལས་ཀ་འདི་སྒང་ལ་ག་འདྲས་བྱེད་རེད། འོ་དེ་ཚོ་ལབ་མཁན་དེ་འདྲས་ད་དེ་ཚོ་ལ་ཡ་ལྗགས་ལན་ག་རེ་ཕུལ་ཡ་ཡིན་ན། སོ་ང་ཚོང་པ་ཅིག་རེད་ར། ཡིན་ན་ང་ཚོང་པ་སྡུག་ཅག་ཅིག་རེད། ཚོང་པ་རྒྱག་མི་ཤེས་མཁན་དེ་རེད། ངེད་ཀྱི་དང་བླངས་བྱེད་ཡ་མང་དྲགས་ནི་རོ། ད་དཔེར་ན་ཆ་བཞག་ན་ང་གངས་ལྗོངས་ཆོས་ལྡན་གླིང་ལ་ངས་རྒྱུན་ལས་ལོ་2་བྱས་རེད། ཚོགས་གཞོན། 21་ནས་23་བར་དུ་ཚོགས་གཞོན་ལོ་2་བྱས་རེད་རོ། འདི་དུས་ཙམ་པ་ལ་སོ་སོའི་ཚོང་ཕར་གཡུག་བྱས་རོ། ཉིན་མཚན་མེད་གངས་ལྗོངས་ཆོས་ལྡན་གླིང་ཕྱོགས་ནས་ལས་ཀ་བྱས་ནས་ཨ་ནི་ད་ལྟའི་ཆ་ལ་ཨ་ནི་ཐེག་པ་གསར་བའི་རྒྱ་མཚོ་ལ་ནི་ད་འདོད་ཟླ་བ་ཟླ་བ་ལ་པེ་ཤ་སླེབས་བསྡད་ཡ་འདི་ངས་རོགས་པ་བྱས་ཡོད་རོ། ཨ་ནི་ལོ་ལ་ཡ་ཧ་ལམ་80000་ནས་འབུམ་གཅིག་བར་དུ་སླེབས་ཀྱི་ཡོད་རེད་གངས་ལྗོངས་ཆོས་ལྡན་གླིང་ལ་རོ། དེ་ང་ཚོའི་རྒྱུན་ལས་འགོ་དེ་ལས་ཀ་བྱེད་ཀྱི་ཡོད་རེད་རོ། ཨ་ནི་དཔེར་ན་ཆ་བཞག་ན་འབྲས་སྤུངས་བློ་གསལ་གླིང་ལ་ངེད་ཀྱི་ཨ་ནི་དཔལ་འབྱོར་ཐེག་པ་གསར་བའི་རྒྱ་མཚོ་ཟླ་བ་ཟླ་བ་ལ་གཅིག་པ་གཅིག་སང་གླིང་ནས་ངས་རོགས་པ་བྱེད་བཞག་ཡོད་རོ། ཨ་ནི་དེ་ག་ནང་བཞིན་གྱི་ཇུ་ཝལ་དྷརྨ་ལ་རོགས་པ་བྱེད་ཡོད་རོ། ཨ་ནི་དེ་ག་ནང་བཞིན་སེ་ར་བྱེས་ལ་རོགས་པ་བྱེད་ཡོད་རོ། ཁོ་ཚོ་ཚང་མ་ལ་ཁང་གླ་སྤྲད་ཡ་དང་ཆུ་དང་གློག་རིན་དང་ཚང་མ་འགྲོ་སོང་བཏང་ཡ་གི་ངས་རོགས་པ་མང་པོ་བྱེད་བཞག་ཡོད། དེ་ག་ནང་བཞིན་ད་མིང་ལབ་ན་ད་ལབ་རྩིས་མི་འདུག་རོ། ཚང་མ་ལ་རོགས་པ་སོ་སོའི་གི་པ་ལ་དཔག་ཚོད་ཀྱི་རོགས་པ་མ་བྱེད་པ་ཅི་ཡང་མེད་རོ། སྒོར་མོ་100་ལས་མེད་ན་རོགས་པ་བྱེད་པ་ཡོད་རོ། ཨ་ནི་ད་དེ་འདྲའི་མང་པོ་ཅིག་བྱེད་ཡོད་དུས་ཙམ་པ་ལ། You know ང་རང་ནང་མི་ཉམ་ཆུང་ཅིག་གི་སྤུ་གུ་ཡིན་ཙང་སོ་སོ་ལ་ཏོག་ཙམ་ཡོད་དུས་ཙམ་པ་ལ་རོ། བགོ་བཤའ་རྒྱག་ཡ་འདྲ་བོ་ཅིག་མི་ལ་ཅིག་ཕན་ཐོགས་ན་བསམ་ནས་རོ། སེམས་པ་དེ་ཚོར་བ་ཆེན་པོ་ཡོད་རོ། སོ་སོ་ང་རང་ཚོ་གི་ཨིན་ཇི་ནང་ལ་གཏམ་དཔེ་ཅིག་ཡོད་རོ། དེ་ལག་པ་ནང་ལ་བྱེ་མ་ཨེ་འདྲས་བྱས་ནས་ལེན་ན་རོ། མང་པོ་རག་གི་རེད་ལབ་ཡ་ཞིག་མི་འདུག་བྱེ་མ་ཨེ་འདྲས་བྱས་ནས་ལག་པ་བྱེ་མ་བྱས་ན་ཉུང་ཉུང་མ་ཞིག་མི་དགོས་འདྲ་བོ་ཞིག་དང་། ཨ་ནི་འདི་ས་དང་you know སེམས་པ་བཟང་ན་ས་དང་ལམ་ཡང་བཟང་ལབ་ཡ་འདི་ང་རང་ད་ལྟ་བར་དུ་དོན་མ་འགྲུབ་པའི་གལ་མི་འདུག་ཨ་འདྲས་ཡག་པོ་ཅིག་ཡོང་གི་འདུག་བསམ་གི་འདུག་རོ། ད་ཡིན་ནའི་ང་རང་ཚོང་ཡག་པོ་ཞེ་པོ་མེད་ཙང་མི་དེ་ཚོ་གིས་ཨ་འདྲས་ལབ། ཨོ་ཁྱེད་རང་གིས་མི་ཞེ་པོ་ཞིག་ལ་རོགས་པ་བྱེད་ཀྱི་འདུག་ཁྱེད་རང་ལ་ག་རེ་རག་གི་འདུག་ལབ་ཀྱི་འདུག you know ང་ལ་དགོང་དག་གཉིད་ཡག་པོ་ཁུག་ཡ་རག་གི་འདུག་ལབ་ཡོད་རོ། ཨ་ནི་ང་རང་སེམས་པ་ལ་སོ་སོའི་མི་ཚེ་འདི་ནང་ལོགས་ལ་ཅིག་མི་ཚེ་ཅིག་མི་སྐྱ་ཅིག་གི་མི་ཚེ་ཡིན་ཟེར་བའི་གཞུག་ལ་ཨ་ནི་you know ཚེ་རྗེས་མ་གི་བསམ་བློ་བཏང་དགོས་རོ། སོ་སོའི་གི་ཆེད་དུ་བསོད་ནམས་བསགས་ཀྱི་ཡོད་བསམ་གི་འདུག་རོ། ཨ་ནི་ཚོང་ལབ་ན་སོ་སོའི་ཚོང་ཚང་མ་གཡུག་ནི་རོ། ངས་མི་གཞན་པའི་ལས་ཀ་བྱེད་དགོས་རེད། ད་མི་གཞན་པའི་གིས་ང་ཚོང་པ་འདྲ་བོ་མཐོང་གི་ཡོད་རེད་རོ། ཚོང་པ་རེད་ད། ལྟོ་གོས་དེ་ཚོང་པ་བྱས་ཏེ་རྒྱག་གི་ཡོད་རེད། ཡིན་ནའི་ང་རང་གི་ལྟ་བ་འཁྱེར་སྟངས་འདི་རོ། ང་རང་གིས་འབྲས་དལ་ཟ། མི་ལ་གིས་འབྲས་དལ་སྤྲད་ནི་རོ། ཚོང་ག་འདྲས་ཤིག་རྒྱག་འདུག་ལབ་ནི་བསམ་བློ་བཏང་ཡ་དེ་ང་རང་གི་གཤིས་ཀ་འདྲ་བོ་ཅིག་ཡོད་རོ། ད་ལྟའི་ཆ་ལ་Infinite Care ལབ་ནི་ཚོང་འདི་2008་ལ་བཙུགས་དགོས་རྒྱུ་མཚན་འདི་གས་རོ། ང་རང་ནང་མི་ནང་ནས་སྤུན་ཀྱག་ནང་ནས་ཧ་ལམ་མ་ཚད་ཨོ་ཆུང་ཤོས་འདྲ་བོ་ཆུང་ཤོས་མེན་འདྲ་བོ་ཅིག་རེད། ད་ང་ཕ་མ་གྲོངས་དུས་ཙམ་པ་ལ་རོ་ང་རྐང་པ་སྒང་ལ་ཡག་པོ་ལངས་མི་འདུག་ཨ་ནི་འདི་གི་you know ཕ་མ་ལ་སྐྱོ་ངལ་རག་མ་སོང་ལ་བསམ་ནི་རོ་ཚོར་བ་ཆེན་པོ་ཅིག་ཡོད་རོ། ཨ་ནི་ད་ང་རང་གི་ས་སོ་སོའི་གི་ཅིག་བྱེད་དགོས་ལྟོ་གོས་དོན་དག་ཅིག་བྱེད་དགོས་འདུག་བསམ་བློ་བཏང་དུས་ཙམ་པ་ལ། ཨ་ནི་ཕ་མའི་དྲིན་ལན་འཇལ་བ་དང་ཨ་ནི་མི་ལ་ཕན་ཐོགས་ཡ་དང་སོ་སོའི་གི་ལྟོ་གོས་དང་མཉམ་དུ་འགྲིག་ཡ་ཅིག་ག་རེ་བྱེད་ཡ་འདུག་བསམ་བློ་བཏང་དུས་ཙམ་པ་ལ་ཨ་ནི་འདི་འདྲ་བོ་ཅིག་ཆགས། ལགས་སེ། ཨ་ནི་ད་ངས་བཀའ་འདྲི་ཞུ་ཡ་དེ་ད་ག་ཡིན་ར། ཨ་ནི་གལ་སྲིད་ཡང་ངས་ཧ་མ་གོ་བ་བྱས་ར། རྣམ་པ་ཚོས་ད་ལྟ་བྱམས་པ་གླིང་དང་འབྲེལ་བ་ཡོད་རྒྱུ་གནད་འགག་ཟིན་རྒྱུ་ཨ་ནི་ཆད་ལྷག་དེ་འདྲ་ཡོད་ན་ཁ་སྣོན་སྐྱོན་རོགས་བྱེད། ཁྱེད་སོང་ལ་ཁོ་ངས་ཁྱེད་རང་ངས་ཤེས་སོང་ད། ང་ད་ག་ལ་ཡོད་རེད་ལ་ང་ད་གི་ཚོང་བཙོང་ལ་ཡ་རེད་ལ། མི་མང་པོ་ལ་ཡོད་དོ་ཉིན་རེ་དོགས་པ་ཡོད་པ་ར་ཧོབ་ཏོ་མོ་མི་གཅིག་འདི་འདྲ་མང་པོ་སེ་ཀི་རི་ཕའི་སི་བྱས་ནས་ག་བྱེད་ཡོད་ལ་ནི། ངའི་ཨ་མ་ལ་ཡིན་པ་ཨ་མ་མི་དུང་ཚོང་ན་ཁྱེད་ཚ་ལ་རྒན་གསོ་ཁང་རྒྱག་ལ་ན་དགའ་བོ་ར་མང་ཆེ་ད་དགའ་ཡི་འདུག་སཔོར་ཊི་ཡག་པོ་འདུག་ཐུགས་རྗེ་གནང་། ཡིན་ནའི་མི་ཁ་ཤས་བསོད་ནམས་ལ་ཚོང་རྒྱག་རོགས་ཚོང་རྒྱག་རོགས་ངའི་ཨ་མ་ལ་ཡིན་པ་ཨ་མ་གིས་ཚོང་རྒྱག་གི་ཡོད་རེད་ཟེར། ང་ཚོ་ཚང་མ་ཤི་ན་འགྲོ་ཡ་རེད་ཟེར། གཅིག་ཁྱེར་ནས་འགྲོ་བར་འདི་ཚོང་ད་ལྟ་ནས་རྒྱག་དགོས་རེད་ཟེར་ལ་འོ་འདི་གཅིག་བྱས། ཡིན་ནའི་མི་དེ་ཚོ་ལ་ད་ང་ཚོ་དངོས་གནས་ཧ་རུ་བ་རུ་བྱེད་དགོས་ལས་འགན་ཅིག་རེད་ཡ། ང་ཚོ་ཧ་རུ་བ་རུ་བརྒྱབ་ནས་གངས་ལྗོངས་ཆོས་ལྡན་གླིང་རྒྱབ་སྐྱོར་འདྲ་བོ་འདི་འདི་རྒྱབ་དགོས་རེད། རྒྱབ་ན་ཡ་ད་ལྟ་རྒན་གོག་ལ་ད་ཕན་ད་ཕན། ང་ཚོ་ཡི་སྤུ་གུ་དེ་ཚོ་ལ་ཕན་དགོས་ར། ད་ལྟ་ཇེ་ནེ་རེ་ཤན་སྤུ་གུ་དེ་ཚོ་པཱ་ལགས་ཨ་མ་ལགས་བཞག་ས་ཅིག་ཡོད་ན་སོ་སོ་སེམས་པ་ལ་གིལ་ཊི་ཉུང་བ་ཡོད་ར། སེམས་པ་ཡི་སྐྱིད་པ་ཡོད་ར། མཇུག་མ་སོ་སོ་འགྲོ་ཡ་ཡོད་ར། ང་ཚོ་ཡང་ད་ཁྱེད་རང་གསུང་རྒྱུ་འགྲོ་ང་ཚོ་ད་ལྷག་དཀར་ལ་ཞེ་དྲག་པ་ལི་དང་ཚང་མ་ཨིན་ཇི་སྐད་མ་ཤེས་ཨང་ད་ཁོ་ག་འགྲོ་འགྲོ་ར། ཡིན་ན་ཡོང་ས་ལྷག་དཀར་ལ་ཡོང་གི་འདུག་ཨ། དེ་sense of community དེ་དཔེ་ཡོད་ར། དེ་ནི་ཅི་ཚང་མ་ལ་ད་མི་ལྡོག་ནས་མི་ལྡོག་ནས་ཕན་རེད། དེ་ནང་བཞིན་དེ་ལ་དོགས་པ་ཅི་མ་གནང་རོགས་གནང་། ཨ་ནི་ འདི་དངོས་གནས་ཁོ་རང་གཙང་མ་རེད། ཆེ་རི་ཊི་སི་ཊེ་ཊས་རེད། དངོས་གནས་སྤྱི་པའི་ཆེད་དུ་རེད། ང་ཚོ་ཚང་མ་ཧ་རུ་བ་རུ་བྱས་ནས་བྱེད་དགོས་རེད་ལབ་ཡིན་ར། ཧ་རུ་བ་རུ་བྱས་ན་འདི་མགྱོགས་པོ་ཚར་གྱི་རེད། མགྱོགས་པོ་དཔེར་ན་ད་ལྟ་པཱ་ལགས་ཨ་མ་ལགས་ཁོང་ཚོ་སྙིང་རྗེ་དཔེ་དགའ་གི་འདུག་ཨ། བསོད་ནམས་ལགས་འདྲ་ནི་ཀོར་ནར་ལ་སླེབས་ནས་ཨ་མ་ལགས་ཅིག་ངུ་དེ་བཞིན་སྙིང་རྗེ། ད་ཁོང་མི་གཅིག་གཅིག་དཔེ་དགའ་གི་རེད། སེམས་ལ་དཔེ་ཨི་ཕེག་འགྲོ་གི་རེད། ཁོང་རྣམ་པ་ལ་ད་ལྟ་རང་ཕན་ན་ཨོ་དེ་ང་དཔེ་འདི་འདུག་ད་མགྱོགས་སུ་མགྱོགས་སུ་བྱུང་ན་ད་ལྟ་གི་པཱ་ལགས་ཨ་མ་ལགས་ཡིན་ཚོ་ལ་ཕན་ན་བསམ་པའི་ར། ད་བྱུང་འདི་མི་གཏོང་ནས་མི་གཏོང་ནས་ཕན་ད་ཉེས་གཅིག་རེད་མི་འདུག་ད་ང་ཚོ་ཚང་མ་ཧ་རུ་བ་རུ་བྱེད་རོགས་གནང་། ཨ་ནི་དེ་འདྲའི་སེམས་ཁྲལ་མ་གནང་། འདི་མི་གཅིག་གི་ཚོང་རེད་ཚོང་རེད་ལབ་ཞིག་དང་ག་ང་མགོ་ཚོས་མི་འདུག་འདི་ཆེ་རི་ཊི་སི་ཊེ་ཊས་རེད། མི་གཅིག་ལ་འགྲོ་ཡི་ཁོ་རང་མ་རེད། ང་ཚོ་ཚང་མ་ཧ་རུ་བ་རུ་བྱེད། འདི་མགྱོགས་པོ་མགྱོགས་པོ་ཚར་ན་ང་ཚོ་པཱ་ལགས་ཨ་མ་ལགས་ཚོ་དངོས་གནས་དགོས་འདུག་མི་ཁྱེད་ཁ་ནང་ཀྱང་། ཨ་ནི་ང་དེ་མཚམས་མཚམས་མི་ཚོས་སྐད་ཆ་བཤད་དུས་ན་འདི་ཚུར་འབྲེལ་བ་བྱེད་འདུག་དེ། འདི་ལས་ཀ་དེ་བྱེད་ཡ་དེ་ག་ཅན་གང་ཅི་ཆུང་དུས་ནས་རྣམ་རྟོག་བྱེད་ཀྱི་ཡོད་མ་རེད། སྐད་ཆ་དྲིས་པ། སྐད་ཆ་དྲིས་ཡ་དཔེ་ཡག་པོ་འདུག་ཨ་མིན། བསམ་བློ་བཏང་པ་ཡིན་ན་འདི་འདྲ་བྱེད་ཐུབ་ན་གི་རྣམ་རྟོག་བྱེད་ཐུབ་ན་གི་དཔེ་མི་སྲིད་ཡག་པོ་རེད། གང་ཅི་ཆུང་དུས་ནས་གི་ད་ལས་ཀ་ད་ཁྱེད་ནས་ཞུ་ས་ཡང་ཚོགས་པ་གི་ག་དུས་ལ་every week, every day like དེ་ཅིག་ཞལ་འདོན་བསྐོར་ཡ་ཅིག་འདུག་ཨི་ཝེན་ཅིག་འདུག་སི་པོན་སར་བྱེད་ཡ་ཅིག་ད་མི་འདྲ་ཅིག་དོན་བསྡད་ཀྱི་འདུག་ཨ། ཁོང་ཚོའི་ལས་ཀ་དེ་དཔེ་མི་སྲིད་བི་ཟི་འདུག་བྲེལ་བ་ཞེ་དྲག་འདུག་ཨ། རྣམ་རྟོག་གི་དེ་བྱེད་ཐུབ་ན་ཡག་པོ་འདུག་ཨ། དྲང་པོ་བཤད་ན་གི་དེ་CTO་དང་TCCC་གི་ལས་ཀ་ཞེ་པོ་དེ་བྱེད་ཀྱི་འདུག་ཁོང་ཚོ་གི་ཊརམ་ལོ་གཉིས་གཉིས་བརྗེ་པོ་བརྒྱབ་ཡོད་རེད། སོ་དེ་འཇམ་དཔལ་གླིང་གི་དེ་ལོ་ལས་ཀ་དེ་འགོ་ཚུགས་པ་ཡིན་ན་ང་ཚོ་དེ་བྱེད་རོགས་ད་ལྟ་བར་དུ། ཨ་ནི་ལོ་གཉིས་གཉིས་གཉིས་ཀྱི་གང་ཅི་ཆུང་དུས་ཀྱི་སི་ཊེཕ་དང་བོར་ཌི་མེམ་བར་རྟག་པར་བརྗེ་པོ་བརྒྱབ་ན་ཡང་འགོ་ནས་འགོ་ཚུགས་ཡང་། དྲང་པོ་བཤད་ན་གི་སེམས་ཤུགས་ཡོད་ན་པ་ལས་ཀ་དེ་ཁས་ལེན་མ་ཐུབ་ན་ཨ་ནི་ང་ཚོ་ཡི་ཚང་མ་དཀའ་ངལ་ཆགས་ཀྱི་འདུག་དེ། དེ་དཀའ་ལས་ཁག་པོ་ཞེ་པོ་ཆགས་ནས་དེ་གཅིག་ཚང་མ་བཟོ་ཡ་བྱས་འདི་གང་ཅི་ཆུང་དུས་གླིང་ཁོང་ཚོ་ཡི་གི་དེ་སུ་པོར་ཊི་དང་ཡོད་པའི་ལའིཀ་ཡོད་རེད་པ། བཊ་དེན་རྣམ་རྟོག་ལས་ཀ་བྱས་དེ་དཀའ་ལས་ཁག་པོ་མཐོང་གི་རེད། ཨ་ནི་འདི་ག་ལ་ཅིག་ཨེཌ་བྱས་ན་ཁ་ཤས་ཁ་ལས་དེ་གང་ཅི་ཆུང་དུས་གླིང་གི་འོག་ལ་ལས་ར་གང་ཅི་ཆུང་དུས་གླིང་ཁོ་རང་ཆེ་རི་ཊི་སི་ཊེ་ཊས་རེད། ཆེ་རི་ཊི་གཅིག་གི་ཆེ་རི་ཊི་གཞན་པ་ཅིག་ཨོན་བྱས་ཡོད་མ་རེད། གཉིས་ཆ་ཆེ་རི་ཊི་སི་ཊེ་ཊས་ར། གང་ཅི་ཆུང་དུས་གླིང་ང་ཚོས་ད་ང་ཚོ་ངས་ནས་ཞུ་བ་ནང་བཞིན་ང་ཚོ་ཚང་མ་ཧ་རུ་བ་རུ་ཁྱེད་རང་གིས་གསུངས་པ་ད་མི་ཚང་མ་ལ་སི་ཀིལ་སི་ཡོད་རེད་ཡོད་ར། ཨ་ནི་ག་རེ་ཡོད་ནས་སོ་སོ་ཡི་ག་རེ་ཐོན་ནས་ཀོན་ཊི་བིའུ་ཊི་བྱེད་ཐུབ་ནས་བྱེད་རོགས་བྱེད། ང་ཚོ་ཝོ་ལན་ཊི་ཡར་ཁ་ཤས་ཡོད་རེད། ཡོང་གི་ཡོད་ལབ་ན་ལམ་སང་ལམ་སང་ང་ཚོ་ཝོ་ལན་ཊི་ཡར་གོ་ཐུབ་ལབ་ན་ཕེབས་ཀྱི་ཡོད། ད་ལྟ་གཅིག་ང་ཚོ་ཕན་ཌི་རེ་ཛི་ད་ལྟ་བསོད་ནམས་ལགས་གསུང་གི་འདུག་ནོ་ཝེམ་བར་21st་ལ་ང་ཚོ་ཤུགས་རྒྱག་དགོས་རེད། གཅིག་ང་ཚོ་སའི་ལེན་ཊ་ཨོག་ཤན་ལ་ཨའི་ཊེམ་སི་དེ་འདྲ་ཡོད་ན་ཡ་ར་ལའང་ཨའི་ཊེམ་སི་སའི་ལེན་ཊ་ཨོག་ཤན་ལ་དེ་འདྲའི་ཌོ་ནེ་ཤན་ཡང་དགོས་འདུག་ཨ་ནི་ཊི་ཀེ་ཊི་མང་པོ་གཟིགས་རོགས་གནང་། ད་དེ་རང་རེ་བ་ཡིན། ཡ་ངས་གཅིག་གསལ་བཤད་བྱེད་ན་བསམ་སོང་ར། ག་ས། ད་ཚོང་ཚོང་ལབ་པ་ར། ཚོང་ལབ་ཡ་དེ་སྔོན་མ་བསམ་བློ་སླེབས། 2014་15་དེ་བ་ལ་མི་ཁ་ཤས་ཀྱིས་ར། ཁྱེད་རང་ཁང་བིལ་ཌིང་རྒས་གསོ་ཁང་ཅིག་རྒྱག་ཡ་རེད་ལབ་ཀྱི་འདུག་ཨ་ནི་ང་ཨིན་ཝེསི་མེན་ཊི་བྱེད་ཀྱི་ཡིན་ལབ་མཁན་འདུག་ཡོད་རེད། དེ་འདི་ད་ཨིན་ཝེསི་མེན་ཊི་བྱེད་ན་ར་ཨ་ནི་རི་ཊརན་དགོས་ར། ཁེ་བཟང་དགོས། ཨིན་ཝེསི་མེན་ཊི་བྱེད་ནི་རྒས་གསོ་ཁང་རྒྱག་ན་ར་ཨ་ནི་མི་ལ་ཁེ་བཟང་བགོ་བཤའ་རྒྱག་དགོས་ར། པེ་ཤ་བླུག་མཁན་དེ་ཚོ་ལ་ཁེ་བཟང་དགོས་ཀྱི་ཡོད་ར། མ་རེད། ཨ་ནི་ད་འདི་བསམ་བློ་མང་པོ་ཞིག་བཏང་ཡོད་ར། ཨ་ནི་འདི་ཁེ་བཟང་ཡོད་སྐྱོ་གི་ཨ་ནི་རྒས་གསོ་ཁང་ཅིག་རྒྱག་ན་ང་ཚོ་བོད་པ་དེ་ཚོ་ལ་ཕན་ཐོགས་ཐུབ་ས་མ་རེད། ད་ལྟའི་ཆ་ལ་ང་རང་ཚོ་གི་བོད་པ་དེ་ཚོ་སྒོར་མོ་5000་ཟླ་བ་ལ་སྤྲད་ནས་འགྲོ་ཐུབ་མཁན་སུ་གཅིག་ཡོད་མ་རེད། འདི་ངས་བྲིས་ནས་ལབ་ཐུབ་ཀྱི་རེད་ད་ལྟ་ར། ཨ་ནི་འདི་ཕྱིན་ནས་ཨ་ནི་ད་ལྟའི་ང་ཚོ་ལ་ལོ་གསུམ་ནས་ཕྱིན་ནས་ད་ལྟ་བར་དུ་དཀའ་ལས་རྒྱག་དགོས་པའི་རྒྱུ་མཚན་ལྟེ་བ་འདི། བོད་པའི་བིལ་ཌིང་ཅིག་བརྒྱབ་ནས་བོད་པ་རང་ལ་ཕན་ཐོགས་ཐུབ་ཡས་ཀྱི་འཆར་གཞི་འདི་བཏིང་ཡ་ཆེད་དུ་ཨ་ནི་ལོ་གསུམ་དང་ཚ་འགོར་སོང་ལབ་ནི་རེད། ད་ང་ཚོ་ལ་གོ་སྐབས་མེད་རྒྱུ་འདྲ་མ་རེད། གོ་སྐབས་ཡོད་རེད། ད་ཡིན་ནའི་གོ་སྐབས་འདི་མི་ཚེ་འདི་ལ་པེ་ཤ་ཏིས་ཅིག་ཟ་བསོད་ནམས་མ་བསགས་ནས་བྱེད་ན་ཡག་ས་རེད་ཀྱི། ང་རང་ཚོ་གི་བིལ་ཌིང་ཅིག་བརྒྱབ་ནས་ཨ་ནི་མི་ཐོག་མི་ཐོག་ལ་ཕན་ཐོགས་ཡ་ཡོད་རྒྱུ་ལེ་གེ་སི་པྲོ་ཇེཀ་ཅིག་བྱེད་ན་ཡག་ས་རེད་ལབ་ནས་བྱེད་སྒོ་བཀྱག་དུས་ཙམ་པ་ལ་ཨ་ནི་ད་གིན་ཞུ་བ་ནང་བཞིན་རོ། ཨ་ནི་མི་རེ་ངོ་རེ་གི་འགན་ལེན་འཁྱེར་ནས་ཨ་ནི་ང་རང་ཚོ་མི་ཚེ་འདི་ལ་སོ་སོའི་བོད་དོན་སྐོར་དང་བོད་དང་བོད་མི་མང་སྐོར་ལ་ཨ་ནི་ཆེད་དུ་ཨ་ནི་འདི་བྱམས་པ་གླིང་འདི་ཨ་ནི་ཆགས་རེད་ལབ་ནས་ཞུ་ཡ་ཡིན་རོ། ཨ་ནི་ཁེ་མེད་ཚོགས་པ་ལབ་ཚར་བའི་གཞུག་ལ་རྗེས་མ་བིལ་ཌིང་ཚང་མ་བརྒྱབ་ཚར་ནས་ཀྱི་སྒོར་མོ་གཉིས་གསུམ་ལས་ཁེ་བཟང་མེད་ནས་རོ། འདི་རང་འཇགས་སྐོར་ར་རྒྱག་ནས་འདི་ག་རང་ལ་ཨ་ནི་ག་རེ་ཡར་རྒྱས་བཏང་དགོས་འདུག་ཞལ་ལག་ཡར་རྒྱས་བཏང་དགོས་འདུག་བས། ཡང་ན་གླ་ཆ་ཡར་རྒྱས་བཏང་དགོས་འདུག་བས། ཀྱི་ཡ་ཡང་རྒན་གོག་ཆ་དེ་ཡར་མར་བཀྱག་ཡ་ཡིན་འདུག་དེ་ཚོ་གསར་པ་ཉོ་དགོས་འདུག་ག་རེ་ཉོ་དགོས་འདུག་ ལྟ་ནས་པེ་ཤ་དེ་འདུག་སྐོར་ར་རྒྱག་གི་རེད། མ་གཞི་མི་རེ་ངོ་རེ་གི་པ་གུ་ནང་ལ་བླུག་ཡ་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་ད་ད་ལྟ་མཉམ་རུབ་བྱས་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡ་ཡིན་རོ། ཨ་ནི་མི་གཅིག་གི་པ་གུ་ནང་ལ་འགྲོ་དགོས་རེད་ལབ་ནས་སེམས་ཁྲལ་མ་གནང་རོགས་གནང་། Charitable status ལབ་ན་རོ་གཞུང་གིས་སྟངས་འཛིན་བྱེད་ཀྱི་རེད། ཨ་ནི་ངའི་གི་པ་གུ་ནང་འགྲོ་ཡ་མ་རེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ང་ཚོ་དེ་བཀའ་མོལ་ཞུ་ཡ་དེ་ད་ག་ཙམ་བཞག་ཡིན། ད་ལྟ་ང་བཀའ་མོལ་ཞུ་ས་དེ་ཨ་ནི་བསོད་ནམས་ཆོས་ལྡན་ལགས་དང་ཁོ་རང་ཕྱག་རོགས་གནང་མཁན་ཨ་ནི་ཁོ་རང་རྣམ་པ་གཉིས་བྱས། ཨ་ནི་ཁོ་རང་རྣམ་པ་གསུམ་ཐུན་མོང་གི་ཐོག་ནས་བྱམས་པ་གླིང་འདུག་ཨ་ནི་ང་ཚོ་མ་འོངས་པའི་མི་རབས་དང་ད་ལྟ་མི་རབས་རྒན་པ་ཚོ་ལ་ཡང་ཕན་ཡག་ཆེད་དུ་འོ་འདུག་བྱས་ལས་གཞི་བཟང་པོ་ཞིག་རེད་ཤག་ཨ་ནི་ལས་གཞི་དེ་ལ་ཡང་རྣམ་པ་ཚོས་རྒྱབ་སྐྱོར་གནང་ཐུབ་ན་ཨ་ནི་སྤྱི་བ་ལ་འདུག་ཕན་ཐོགས་ཆེན་པོ་ཡོང་ས་རེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་རྒྱན་ལགས་གོ་སྐབས་གནང་བ་དེར་ཐུགས་རྗེ་གནང་།